སྐད་ཆ་ཁ་ཐུག་བཤད་དགོས་མཁན་དེ་ཡིན། ང་ག་དུས་ཡིན་ནའི་ད་ག་ད་མི་ཆེ་འབྲིང་ཆུང་གསུམ་སུ་ཐུག་ནས་ཀྱི་བཤད་དགོས་ཡ་དེ་ཁ་ཐུག་རང་བཤད་ཀྱི་ཡོད་མ་གཏོགས་ཅིག་གི་ཡང་རྒྱབ་ལ་གཞན་པ་བཤད་མདུན་ལ་གཞན་པ་བཤད་ཅིག་བྱེད་ཀྱི་ཡོད་རེད། གང་ཟེར་ན་འདིའི་དོན་དག་འགྲོ་གི་མི་འདུག་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་མྱོང་བ་ཅིག་ཡིན་དུས་གྲོས་ཚོགས་ནང་ལ་སླེབས་པ་ཅིག་ཡིན་ན་ཡང་ད་ཨིན་ཇི་སྐད་ཟེར་ན་ཕུལ་པེ་ཀེཇ་ཞུ་ར། ཕ་གི་ལ་སླེབས་ན་ལམ་སང་ལས་ཀ་བྱེད་ཐུབ་པ་དང་། ད་ང་རང་སོ་སོའི་དཔལ་འབྱོར་གྱི་ཆེད་དུ་ཨ་ནི་རྩྭ་བཟང་ས་དང་ཡུལ་སྐྱིད་ས་ལ་ང་རང་འདུག་སེ་བྱས་ནས་གོ་སྐབས་རག་བྱུང་། ཡིན་ན་རྩ་བ་ཉིད་ནས་ད་བར་དུ་འགྲོ་མྱོང་མེད། སློབ་སྦྱོང་ཆེད་ལས་རྒྱ་ནག་རང་གི་ཐོག་ལ་བྱེད་རྒྱུ་མི་གཅིག་གྲོས་ཚོགས་ཀྱི་འཐུས་མི་ནང་སླེབས་དགོས་ཡ་དང་རྒྱ་ནག་མགོ་ཚོས་མཁན་ཅིག་ཕ་གིར་ད་དགོས་ཀྱི་འདུག་བསམ་ཡས་དེ་དབུས་གཙང་མི་མང་གིས་ཨ་ནི་མགོ་ཚོས་པའི་ཐོག་ནས་ང་ལ་འོས་བླུགས་རེད་བསམ་གྱི་འདུག་ལ། ཨ་ནི། ཚང་མ་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་ད་རེས་ང་ཡ་དབུས་གཙང་གི་ཆོལ་ཁའི་གི་སྤྱི་འཐུས་ཀྱི་ནང་ལོགས་ལ་ཡ་འོས་གཞི་ཡིན་གཅིག་མིན་གཅིག་འོས་ཤོག་བླུག་དགོས་ཡ་དེ་ཞེ་དྲག་གི་གནད་འགག་ཡིན་པ་ཞིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་ལྡན་པ་ནས་འཚམས་འདྲི་ཞུ་རྒྱུ་ཡིན། རྣམ་པ་ཚོས་མཁྱེན་གསལ་ལྟར་ད་2026ལོ་གི་སྲིད་སྐྱོང་གི་དངོས་གཞིའི་འོས་བསྡུ་མེད་པ་རེད། ཡིན་པ་ཡིན་ནའི་ལས་ད་ང་ཚོའི་སྤྱི་འཐུས་ཀྱི་འོས་བསྡུ་དེ་དེ་བས་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་རྗེས་ད་ལྟ་སྤྱི་འཐུས་འོས་མི་གསར་པ་ཚོ་ནས་རྒྱ་ཆེའི་མི་མང་ལ་ཡང་ངོ་སྤྲོད་བྱེད་ཡ་གི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ཁ་སང་ང་ཚོ་མདོ་སྟོད་དང་མདོ་སྨད་ཀྱི་སྤྱི་འཐུས་འོས་མི་གསར་པ་ཚོ་མཇུག་སྒྲིལ་བ་ཡིན། ད་ད་རེས་ང་ཚོའི་དབུས་གཙང་གི་ནས་སྤྱི་འཐུས་འོས་མི་གསར་པ་རུ་ཁག་དང་པོ་དང་མཉམ་དུ་གླེང་མོལ་ཞུ་ཡ་ཡིན། ད་གླེང་མོལ་ཞུ་ཡ་གི་དམིགས་ཡུལ་གཅིག་དེ་ང་ཚོ་ད་སྤྱི་འཐུས་དེ་ད་ང་ཚོའི་བོད་མི་སྒྲིག་འཛུགས་རེད། བཙན་བྱོལ་བོད་གཞུང་གི་ད་ཁྲིམས་བཟོ་ལས་དོན་རེད། བཀའ་ཤག་དང་འཛིན་སྐྱོང་ལ་ཡང་སྟངས་འཛིན་གནང་སྟངས་རེད། ད་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་དངུལ་རྩིས་མང་པོ་ཅིག་སྤྱི་འཐུས་ཀྱིས་ཐག་གཅོད་གནང་གི་ཡོད་ཙང་དེ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་དེ་བས་གལ་ཆེ་ཤོས་གཅིག་དེ་ནི་སྤྱི་འཐུས་མི་ཡག་པོ་ཞིག་བདམས་ཡ་དེ་དེ་བས་གལ་ཆེན་པོ་ཆགས་ཡོད། དེ་འདྲ་སོང་ཙང་དེ་རིང་ང་ཚོས་ཀྱི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡང་རྣམ་པ་ཚོ་ལས་རིམ་དེའི་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ངའི་དྲི་བ་ཐོག་མ་དེ་རྒན་ལྷག་པ་ཚེ་རིང་ལ་ཡ་ཕུལ་ཆོག་པ་བྱེད། ཐོག་མ་དེ་སྐུ་ཉིད་ནི་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་ངོ་སྤྲོད་མདོར་བསྡུས་ཅིག་སྐར་མ་1དང་ཕྱེད་ཀ་ནང་ཞིག་གསུང་རོགས་བྱེད་དང་། ལགས་སེ། དང་པོ་ངོ་སྤྲོད་རབ་བྱས་པ་ཡིན་ན་ང་རང་བོད་ལ་སྐྱེས་ཤིང་ལོ་15བར་དུ་བོད་ལ་བསྡད། དེ་ལ་ཡང་འབྲོག་པ་བྱས་བསྡད། དེ་ནས་ཚུར་རྒྱ་གར་ཡོང་83ལོར་དེ་རྒྱ་གར་སླེབས། དེ་ནས་87དེ་བ་ཅིག་ལ་མ་སུ་རི་བོད་ཁྱིམ་ལ་འཛུལ་ཡག་རག་བྱས། ཨ་ནི་མ་སུ་རི་བོད་ཁྱིམ་ནས་འཛིན་གྲྭ་10པ་ཐོན། དེ་ནས་ཝཱ་ར་ཎ་སི་འཛུལ་ཡོང་། དེ་ནས་ཨ་ཅར་པ་ཐོན། ཨ་ནི་དེ་ནས་མཉམ་དུ་ཉམས་ཞིབ་དང་དགེ་རྒན་ཆབས་ཅིག་ཏུ་བྱེད་ཀྱིན་བྱེད་ཀྱིན་བྱས་ནས་འབུམ་རམས་པ་ཡི་ཐོན། ཨ་ནི་དེ་ནས་2001ནས་ད་ལྟ་26ད་ལྟ་བར་དུ་དགེ་རྒན་བྱས་ནས་གཙོ་བོ་དགེ་རྒན་བྱས། ཨ་ནི་ད་ལྟ་ཡང་ལས་ཀ་གཞན་པ་གཞན་པ་འདྲ་མཉམ་དུ་བྱེད་ཞུ་བསྡད་ཀྱི་ཡོད། ཨ་ནི་ད་སྤྱི་འཐུས་ལངས་དགོས་རྒྱུ་མཚན་དེ་འདི་ཡིན། ད་སྤྱིར་བཏང་ང་རང་ཚོའི་སྤྱི་འཐུས་ནང་ལ་མི་སྣ་ཕུན་སུམ་ཚོགས་པོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཡིན་ཟེར་ན་རྒྱལ་ཁབ་གཅིག་གི་དོན་ཆེན་སྒྲུབ་ཀྱི་ཡོད་པ་སོང་ཙང་ཁོ་ཆབ་སྲིད་ལ་མཁས་པ་དགོས་ཀྱི་ཡོད་རེད། དཔལ་འབྱོར་ལ་མཁས་པ་དགོས་ཀྱི་ཡོད་རེད། ཤེས་རིག་ལ་མཁས་པ་དགོས་ཀྱི་ཡོད་རེད། ཕྱི་འབྲེལ་དང་སོ་སོའི་གི་ག་རེ་ཟེར་དགོས་རེད། ནང་སྲིད་དང་ག་རེ་ཡིན་ནའི། ད་ང་རའི་དམིགས་ས་གཅིག་དེ་ག་རེ་ལ་དམིགས་ཀྱི་ཡོད་ལབ་པ་ཡིན་ན། ང་རང་ཤེས་རིག་གི་ཐོག་ལ་ཡ་ང་རང་ཚོའི་གི་སོ་སོའི་རིག་གཞུང་དང་སྐད་ཡིག་སྒང་ལ་ལོ་26ཙམ་ཞིག་ད་དགེ་རྒན་བྱས་བསྡད་ཡིན་པ་སོང་ཙང་། ཨ་ནི་དེ་དགེ་རྒན་དེ་ཝཱ་ར་ཎ་སི་བྱས་པ་གཅིག་པུ་མ་རེད། ད་ང་ཤེས་རིག་གི་སློབ་གྲྭ་ཁག་ལ་ཡང་ཞེ་པོ་ཅིག་ད་ཕལ་ཆེར་རྒྱ་གར་ནང་གི་སློབ་གྲྭ་ཕལ་ཆེར་ལ་ཅིག་ག་རེ་ཟེར་དགོས་རེད། ལྟ་སྐོར་ཕྱིན་ཚར་བ་རེད། ད་ག་ནང་བཞིན་ཕ་མ་ཚོ་ཐུག་དགེ་རྒན་ཐུག་དགེ་ཕྲུག་ཐུག་བྱེད་དུས་ཙམ་ནས་ཨ་ནི་ཤེས་བྱའི་གི་ཡར་མར་འགྱུར་བ་འགྲོ་སྟངས་རེད། ག་འདྲས་ཆགས་ཀྱི་ཡོད་མེད་དེ་ཚོ་མ་ག་ལ་གང་འཚམ་ཅིག་ངས་ཤེས་ཀྱི་ཡོད། དེ་འདྲས་ཡིན་པ་སོང་ཙང་གཅིག་དེ་ངས་ཤེས་རིག་སྒང་ལ་ཡ་ད་སོ་སོའི་སྐད་དང་རིག་གཞུང་སྒང་ལ་ཅིག་ག་རེ་ཟེར་དགོས་རེད། ཤུགས་རྒྱག་དགོས་བསམ་བསམ་རེད། དེ་ངས་ཅིག་གཙོ་བོ་གཅིག་དེ་ཡིན། ད་འདི་དང་མཉམ་དུ་ཨ་ནི་ཅིག་ག་རེ་ཟེར་དེ་ང་རང་ཚོའི་གཞོན་ནུ་ལྷན་རྒྱས་ལ་དམིགས་བསལ་གྱི་ད་ག་ན་ང་ཚོའི་གི་སྤྱི་འཐུས་དང་ད་ལྟ་ཅིག་དེ་འདྲའི་གི་ལས་ཀ་བྱེད་ཡ་རིགས་དེ་ག་ད་ལྟ་ང་ཚོའི་མི་ཚེ་འདི་ཙམ་ཅིག་དང་དུས་ཚོད་འདི་གཅིག་པོ་ཙམ་ཅིག་མ་རེད། དུས་ཚོད་འདི་ཁོ་འགྲོ་དང་འགྲོ་བཞིན་པ་འགྲོ་དགོས་ཀྱི་ཡོད་རེད་དེ། གཙོ་བོ་དེ་མ་འོངས་པའི་ཆེད་དུ་གང་ཡིན་ཟེར་ན་ང་ཚོ་རི་ས་ནས་ལངས་ཀྱི་ཡིན་ཟེར་མཁན་ཅིག་དང་ཕྱི་ལོགས་ལ་ལོ་སྟོང་ཕྲག་གནས་པ་ཡིན་ནའི་གསོན་པོར་གནས་ཀྱི་ཡིན་ཟེར་མཁན་གྱི་མི་རིགས་ཅིག་ཡིན་པ་སོང་ཙང་། ང་ཚོའི་མ་འོངས་པའི་ད་ག་ད་ལྟ་སྐྱེས་དང་སྐྱེ་བཞིན་པ་དང་འཚར་ལོངས་བྱུང་བྱུང་བའི་སྤུ་གུ་དེ་གྱད་དང་མ་སྐྱེས་པར་གྱུར་པ་དེ་གྱད་ང་ཚོའི་གི་ད་ག་རེ་ཟེར་དགོས་རེད། རྗེས་འཇུག་དེ་གྱད་ང་ཚོའི་སྲོག་འདྲ་པོ་དེ་ང་ཚོའི་ཤུལ་འཛིན་དེ་གྱད་བྱེད་མཁན་ཡོད་ན་མེད་ན་དེ་གྱད་ཡིན་པ་སོང་ཙང་དེ་གྱད་ལ་ད་བདག་པོ་དམིགས་བསལ་ཞིག་མ་བརྒྱབ་ན་ཡོང་ཡ་ཁྱོན་ནས་ཡོད་མ་རེད་བསམ་བསམ་གཅིག་དྲན་གྱི་ཡོད། འདིའི་སྒང་ལ་ཤུགས་རྒྱག་ཡ་ཡིན། ལགས་སོ། ལྷག་པར་དུ་ དུས་ཚོད་རྐྱེན་པས་ད་སྐར་མ་རྫོགས་གནང་སོང་། ལགས་སེ། ལགས་སོ། དེ་ནས་ངའི་དྲི་བ་མུ་མཐུད་ནས་ལྷ་མོ་ཚེ་རིང་ལ་ཕུལ་ཆོག་བྱས། ལྷ་མོ་ཚེ་རིང་ལགས་ནི་ཁྱེད་རང་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་དེ་ཚོ་སྐར་མ་1དང་ཕྱེད་ཀ་ནང་གསུང་རོགས་བྱེད། ཐོག་མ་བརྒྱུད་ལམ་འདིའི་ཐོག་ནས་གསན་གཟིགས་གནང་མཁན་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ཀོང་ཙ་ལྷ་མོ་ཚེ་རིང་ཡིན། ཨ་ནི་ད་ལན་ལངས་དགོས་པའི་དགོས་པ་རྒྱུ་མཚན་ སྤྱིར་བཏང་ད་མང་པོ་ཅིག་ཡོད་རེད། བོད་མི་བོད་པ་ཡིན་པའི་གཞུག་གུ་ལ་ལས་དོན་བྱེད་དགོས་ཡ་ད་མང་པོ་ཅིག་ཡོད་རེད། ཡིན་པ་ཅིག་ན་ད་ལྟའི་ཆ་ལ་ང་ལངས་དགོས་པའི་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ང་དང་ངའི་མི་རབས་ཅིག་ཡོད་ར། ངའི་ལོ་ཚད་ཅིག་དེ་མི་རབས་རྒན་པ་དང་གཞོན་པ་བར་ལ་མཐུད་རྒྱག་མཁན་ཟམ་པ་ལྟ་བུ་རེད་ཟེར་ནས་ངས་ནམ་རྒྱུན་ནས་ངས་ཞུས་བསྡད་ཀྱི་ཡོད། གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟའི་དགུང་ལོ་བབ་དང་གང་ཅིའི་ཐོག་ནས་ང་ཚོའི་གི་འགན་ལྷག་དམིགས་བསལ་ཅིག་འཁྱེར་དགོས་ཡ་ཅིག་ངས་གལ་ཆེན་པོ་མཐོང་གི་ཡོད། འདི་དང་ཨ་ནི་གྲོས་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་དུས་ཁྲིམས་བཟོ་ལྷན་ཚོགས་ནང་ལོགས་ལ་གང་ཟག་ཡང་དག་པ་ཞིག་མ་སླེབས་ན་ཁྲིམས་བཟོ་མཁན་ཅིག་ཡིན་དུས་ངས་ཉེན་ཁ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་ང་ཚོའི་གི་ང་ཚོ་བྱེད་ཀྱི་མེད་ཁོང་ཚོ་བྱེད་ཀྱི་མེད་ལབ་ན་སུས་བྱེད་ཀྱི་རེད། བྱས་ཙང་ལངས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་འདི་ཡིན། འདི་དང་མང་པོ་ཅིག་ཡོད། ད་ཡིན་ནའི་ཡིན་པ་ཅིག་ནས་ད་ལྟ་དུས་ཚོད་རྐྱེན་པས་ད་ག་རང་ཡིན། ཨ་ནི་སོ་སོ་ལས་དོན་ག་འདྲས་ཅིག་བྱེད་དགོས་ཡོད་ན་ཡང་ར། ཨ་ནི་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་དང་ཡང་དག་པའི་བཅའ་ཁྲིམས་རིན་པོ་ཆེ་དང་དེ་གའི་གོང་དུ་བཀུར་བྱས་ཤར་བསྐྱོད་བྱས་ནས་ལས་ཀ་བྱེད་ཀྱི་རེད། མ་འོངས་པ་ཡང་ཤར་བསྐྱོད་བྱས་ནས་ལས་ཀ་བྱེད་ཀྱི་རེད། ད་ག་རང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་ངས་མུ་མཐུད་ནས་ཚེ་རིང་མཐར་ཕྱིན་ལགས་ལ་ཡ། བཀའ་འདྲི་ཞུ་ཆོག་པ། ཚེ་རིང་མཐར་ཕྱིན་ལགས་ནི་ཁྱེད་རང་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་སྐར་མ་1་དང་ཕྱེད་ཀ་ནང་གསུང་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཐོག་མར་ཨ་རི་གི་བོད་མིའི་རླུང་འཕྲིན་ཁང་གིས་དེ་རིང་གི་བགྲོ་གླེང་འདི་གནང་བར་ཐུགས་རྗེ་ཆེ། དེ་དང་མཉམ་དུ་ད་དེ་རིང་གི་གོ་སྐབས་འདི་བརྒྱུད་བྱས་དགེ་བཤེས་རྣམ་པ་དགེ་བཤེས་ལགས་རྣམ་པ་གཉིས་ཨ་ནི་ལྷ་མོ་ཚེ་རིང་ལགས་ཁྱེད་རྣམ་པ་ཚོ་མཉམ་དུ་བགྲོ་གླེང་གི་གོ་སྐབས་བྱུང་བར་དམིགས་བསལ་གྱི་ཨ་ནི་ཆེས་གོ་སྐབས་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ངའི་མིང་ལ་ཚེ་རིང་མཐར་ཕྱིན་ཞུ་གི་ཡོད། ང་རང་བོད་ལ་སྐྱེས། འཛིན་རིམ་དྲུག་པ་བར་དུ་བོད་ནང་སློབ་གྲྭར་ཕྱིན། དེ་ནས་2002་ཀྱི་ལོ་ལ་རྒྱ་གར་འབྱོར། དེ་ནས་TCV་སུ་ཇཱ་དང་གོ་པལ་པུར་ནས་གཞི་རིམ་གྱི་སློབ་སྦྱོང་བྱས། ཨ་ནི་མཐོ་རིམ་སློབ་གཉེར་དེ་ཐོག་མར་ལྡི་ལི་མཐོ་སློབ། Delhi University་ནས་ཨ་ནི་དབྱིན་ཡིག་སྒང་སློབ་སྦྱོང་བྱས། དེའི་རྗེས་ལ་ཨ་ནི་ལྡི་ལིར་ཡོད་པའི་ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་རྒྱ་ནག་དང་རྒྱ་ཡིག་གི་སྒང་ལ་ཨ་ནི་འདུག་སེ་རྒྱ་ནག་གི་སློབ་སྦྱོང་ཐོག་ལ་ཆེད་ལས་བྱས། དེའི་རྗེས་ལ་ཨ་ནི་ཐའེ་ཝན་ལ་ལོ་4་མ་ཟིན་ཙམ་ཅིག་འདུག་སེ་རྒྱ་ནག་སྒང་ལ་ཨ་ནི་ཅིག་སློབ་སྦྱོང་འཕར་མ་དང་མཐིལ་ཕྱིན་པ་བྱས་བྱས་ཨ་ནི་ད་ལྟའི་ཆ་ལ་ཨ་ནི་རྒྱ་བལ་འབྲུག་ད་ལྟ་ཆ་ལ་ཨ་ནི་ཅིག་བོད་རྒྱ་དབྱིན་གསུམ་ཨ་ནི་ཅིག་སྐད་ཡིག་གསུམ་ལྡན་གྱི་ཐོག་ནས་ཨ་ནི་ཅིག་རྒྱ་ནག་གི་ཉམས་ཞིབ་པ་བྱས་དང་བྱེད་བཞིན་པའི་གི་རྣམ་པ་ཞིག་ཡིན། ཨ་ནི་ང་རང་ད་ལྟ་འདིར་ལངས་དགོས་པའི་གི་གནད་འགག་དེ་གསུམ་འདྲ་བོ་ཆགས་ཀྱི་མེད་འགྲོ་བསམ། དང་པོ་དེ་ཨ་ནི་སོ་སོ་འདྲ་བོ་བྱས་ནས་ད་ད་ལྟ་བར་དུ་ཅིག་ད་རེས་དེ་ལ་སྤྱི་འཐུས་ཀྱི་འོས་མི་ལངས་བྱས་བྱས་ཨ་ནི་ཅིག་ང་བྱེད་ཀྱི་ཡིན། ང་བཏང་གི་ཡིན། ང་འཇུག་གི་ཡིན་ཟེར་བྱས་ད་གདེང་ཚོད་སླེབས་ཡག་གི་སྤོབས་པ་རབ་དེ་ཡིན། ད་ང་རང་འདྲ་བོ་བྱས་ན་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་ཨ་ནི་ཅིག་གཞུང་འདི་དང་སྒྲིག་འཛུགས་འདི་གི་ཨ་ནི་གསོས་བྱས་ད་སོ་སོ་སློབ་སྦྱོང་ཐོབ་བྱས་བྱས་ཨ་ནི་ཕྱིའི་ལུང་པ་དུ་བ་ཕྱིན་ད་ཅིག་སོ་སོ་རྐང་པའི་སྒང་ལངས་བྱས་ཅིག་བྱེད་ཐུབ་པའི་དུས་ཚོད་དེ་ལ་ང་ཚོའི་སྤྱི་ཚོགས་ནང་ཚུར་ཡོང་བྱས་བྱས་ཨ་ནི་སོ་སོས་ཀྱི་ཅིག་ཞབས་ཕྱི་ཞུ་དགོས་དང་འགན་འཁྱེར་དགོས་དང་དམིགས་བསལ་གྱི་མི་རབས་གསར་པ་བྱེད་དུས་ཙམ་མི་རབས་གསར་པའི་གི་དེ་འགན་འཁྱེར་དགོས་པ་དེ་གལ་ཆེན་པོ་མཐོང་སོང་། དེ་ཡིན་དུས་ཙམ་པ་ཨ་ནི་རང་ཉིད་འདྲ་བོ་ཅིག་ད་སློབ་གྲྭ་ནས་བྱས་ཅིག་ག་ལ་གང་འཚམ་ཉམས་མྱོང་ཅིག་བསགས་ཡོད་ལ་ད་སློབ་སྦྱོང་ཡང་ག་ལ་གང་འཚམ་ཅིག་ཐོབ་ཡོད། འོ་འདི་ལ་བརྟེན་བྱས་ཅིག་ད་སོ་སོའི་གི་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚོས་ཀྱི་ཨ་ནི་འགན་འཁྱེར་བའི་ཐོག་ནས་གང་ལྟར་ང་རང་ཚོའི་འཐབ་རྩོད་ཀྱི་མི་རིགས་ཤིག་ཡིན་དུས་ཙམ་པ་ཨ་ནི་འཐབ་རྩོད་དེ་མུ་མཐུད་བྱས་གང་ལྟར་ང་རང་ཚོའི་གི་ཨ་ནི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཙུགས་གནང་བའི་གི་ཨ་ནི་གཞུང་དེ་ལ་ཨ་ནི་ཅིག་དབུ་བ་དཔུང་འདེགས་ཞུས་བྱས་གཞོན་སྐྱེས་ཀྱི་ནུས་པ་བཏོན་ཐུབ་པའི་ཆེད་དུ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་ངས་མུ་མཐུད་ནས་དྲི་བ་དེ་དགེ་བཤེས་ཨ་ནི་བློ་བཟང་བསམ་གྲུབ་ལགས་ལ་ཕུལ་ཡ་བྱེད། དགེ་བཤེས་ལགས་ཨ་ནི་ཁྱེད་རང་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་སྐར་མ་1་དང་ཕྱེད་ཀ་ནང་གསུང་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཐོག་མ་དེ་ལ་ཡ་འཚམས་འདྲི་ཞུ་ཡ་དང་ཨ་ནི་ངའི་མིང་ལ་ཡ་བློ་བཟང་བསམ་གྲུབ་ལབ་ཀྱི་ཡོད། ང་སེ་ར་བྱེས་ཀྱི་དགེ་བཤེས་ཅིག་ཡིན། ད་ང་འདི་ནང་ལོགས་ལ་ཡ་སྤྱི་འཐུས་ནང་ལ་ལངས་དགོས་ཡའི་དམིགས་ཡུལ་གཙོ་བོ་དེ། ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ་སྲི་ཞུ་སྒྲུབ་དགོས་ཡ་དེ་ང་རང་ཚོ་བཙན་བྱོལ་མི་མང་ཚང་མའི་གི་འགན་འཁྲི་ཞིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། ང་རང་ཚོ་ད་ལྟ་སྐྱབས་བཅོལ་བ་རེད། བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་མི་མང་ཆ་བཞག་པ་ཡིན་ན། ཅིག་གི་བཙན་གནོན་གྱི་འོག་ལ་ཡོད་རེད། ཨ་ནི་ང་རང་ཚོ་ཡིན་པ་ཡིན་ན་ཡང་ད་ལྟ་རང་དབང་ལུང་པའི་ནང་ཡོད་པ་ཡིན་ན་ཡང་སྐྱབས་བཅོལ་བ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ན་བགྲེས་བགྲེས་རུ་ཕེབས་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་ངེས་པར་དུ་ཤུགས་རྒྱག་དགོས་འདུག་བསམ་ཡ་དང་སོ་སོ་རང་ཉིད་ཀྱི་དུས་ཚོད་བཏང་བྱས་ནས་རེད་བ། ཅིག་གི་ལས་དོན་སྒྲུབ་དགོས་ཡ་དེ་ཞེ་དྲག་གནད་འགག་རེད་བསམ་གྱི་ཡོད། ལྷག་པར་དུ་མ་འོངས་པ་ང་རང་ཚོ་གི་གལ་ཆེ་ཤོས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་ཅིག་ཡོད་རེད། འདིའི་ཐོག་ལ་ཡ་ཤར་བསྐྱོད་བྱེད་དགོས་ཡ་ཅིག་རེད་བ། འདིའི་ཐོག་ལ་ཡ་ཤར་བསྐྱོད་བྱེད་དགོས་ཡ་འདི་ཞེ་དྲག་གི་གནད་འགག་མཐོང་གི་ཡོད། ང་རང་ཚོ་གི་རེད་བ། ལྷག་པར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་བཞེངས་ཕྱོགས་ཅིག་ཡོད་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ནུས་པ་མཉམ་དུ་སྤུངས་ཐུབ་ཡ་ཅིག་གི་ཐོག་ལ་ཡ་ནུས་པ་སྤུངས་དགོས་ཡ་དང་། དེ་འདྲའི་གི་ཆབ་སྲིད་ཀྱི་བཞེངས་ཕྱོགས་དེ་ཡིན་པ་ཡིན་ན་ཅིག་ད་ མི་མང་ཚོགས་ཆེན་རིམ་པའི་ཐོག་ནས་གཏན་ལ་ཕབ་བཞག་པ་དང་། དེ་ག་ནང་བཞིན་གྱི་གྲོས་ཚོགས་རིམ་པའི་ཐོག་ནས་གཏན་ལ་ཕབ་བཞག་པ་དེ་འདྲ་ཞིག་ཡིན་དུས། དེའི་ཐོག་ལ་ང་ཚོ་ངེས་པར་དུ་འགྲོ་བྱས་ནས་གཅིག་སྒྲིལ་གྱི་ཐོག་ནས་ནུས་པ་ཞིག་གཏོང་ཐུབ་པ་ཡིན་ན། ཏན་ཏན་ང་རང་ཚོ་གི་ཅིག་ནུས་པ་ཞིག་ཐོན་ཐུབ་ཡ་གི་གོ་སྐབས་ཅིག་ཡོད་རེད། རེ་བ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེའི་ཐོག་ལ་ངེས་པར་དུ་ཤུགས་རྒྱག་དགོས་འདུག་དེ་ཞེ་དྲག་གི་ཛ་དྲག་རེད་ཤག་བསམ་པ་འདྲ་བོ་ཅིག་སོ་སོ་གི་ངོས་འཛིན་འདི་འདྲ་ཞིག་ཐོག་ནས་ད་ལངས་དགོས་ཡ་གི་གཙོ་བོ་དེ་འདྲ་ཞིག་རེད། དེ་ག་ནང་བཞིན་གྱི་ད་ང་ཚོ་ད་ལྟ་གལ་ཆེ་ཤོས་ཅིག་ལ་ཡ། ད་ང་རང་ཚོ་སྐྱབས་བཅོལ་བ་ཡིན་པ་སོང་ཙང་ང་རང་ཚོ་ངེས་པར་དུ་འདི་གཞུང་དེ་མུ་མཐུད་ནས་འགྲོ་དགོས་ཡོད་རེད། ང་ཚོ་སྒྲིག་འཛུགས་འདི་མཐུད་འགྲོ་ཡ་ལ་ང་རང་ཚོ་གི་རྒྱ་གར་ནང་ལ་ཡོད་པའི་གི་ད་བཙན་བྱོལ་སྒྲིག་འཛུགས་ཅིག་ཡོད་རེད་བ། འདི་ཞེ་དྲག་གི་གལ་ཆེན་པོ་རེད། འདི་ང་ཚོ་སྲ་བརྟན་ག་འདྲས་བྱེད་དགོས་རེད་བ། འདི་སྲ་བརྟན་ཅིག་མ་ཡོང་པ་ཡིན་པ་ཡིན་ན། ད་ལྟ་དགོན་པ་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་གྲྭ་པ་ཉུང་རུ་འགྲོ་གི་ཡོད་པ་དེ་མཐོང་གི་ཡོད་རེད། སློབ་གྲྭའི་ནང་ལ་སྤུ་གུ་ཉུང་རུ་འགྲོ་གི་ཡོད་པ་དེ་མཐོང་གི་ཡོད་རེད། ད་ང་ཚོ་ཨ་ནི་ཅིག་ག་ལབ་དགོས་རེད། གཞིས་ཆགས་ནང་ལ་ཡང་མི་ཉུང་རུ་འགྲོ་གི་ཡོད་རེད། ད་ང་ཚོ་སྒྲིག་འཛུགས་ཀྱི་ནང་ལོགས་ལ་ལས་ཀ་བྱེད་མཁན་ག་ནས་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ངེས་པར་དུ་ཨ་ནི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་གལ་ཆེན་པོ་ཡིན་པ་དང་། དེ་ཡོང་ཡ་ལ་གཞིས་ཆགས་དེ་ཚོ་ལ་ཞེ་དྲག་གི་ཅིག་གཞིས་ཆགས་སྲ་བརྟན་ཡོང་ཡ་གི་ཐོག་ལ་ཡང་ང་ཚོ་ཐབས་ཤེས་ག་རེ་སྤུངས་དགོས་འདུག་ད་དེ་ཞེ་དྲག་གི་གནད་འགག་རེད་ཤག་ལགས། ནི་དུས་ཚོད་ཚོ་ནང་སོང་གི་མེད་ཤག་ལགས་སོ། ཟླ་བ་ལགས། ནི་ང་ཚོ་ད་ལྟ་གོང་ལ་ཡ་བཀའ་འདྲི་ཞུས་པ་ནང་བཞིན་རེད། ནི་ཁྱེད་རང་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་སོགས་ནི་ངོ་སྤྲོད་སྐར་མ་1་དང་ཕྱེད་ཀ་ནང་ལ་ཅིག་གནང་རོགས་ཞུ་དང་། འོ་ལགས་སོ། ད་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་འབྲེལ་བའི་སྒོ་ནས། ད་ངའི་མིང་ལ་ལྷ་རྗེ་ཟླ་བ་ཚེ་རིང་ཟེར་གྱི་ཡོད། ཨ་ནི་ད་ལྟ་དབུས་གཙང་དངོས་གཞིའི་འོས་མི་ནང་ནས་ཨང་11་པ་དེ་ཡིན། ཨ་ནི་དེ་དང་ད་ངས་ངོ་སྤྲོད་མདོར་བསྡུས་ཞུ་ཡ་གཅིག་ལ། ང་བོད་ནས་སླེབས་པ་དེ་འདྲ་ཞིག་ཡིན། ཨ་ནི་བོད་ལ་ཡ་ད་ཅིག་མཐོ་འབྲིང་བར་དུ་སློབ་སྦྱོང་བྱས། ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་ལོ་7་ཙམ་ཞིག་སློབ་སྦྱོང་བྱས། ཨ་ནི་འདི་བྱས་པའི་རྗེས་ནས་ད་ལོ་20་མ་ཟིན་ཙམ་ཞིག་གི་ནང་ལོགས་ལ་ཡ་ད་ཅིག་གཞུང་དང་འབྲེལ་བ་ཡོད་པ་རེད། གཞུང་དང་འབྲེལ་བ་མེད་པ་དེ་འདྲའི་གི་ཚོགས་པ་ཁག་གི་ནང་ལ་ཡ་ད་ཅིག་ལས་བྱེད་དཀྱུས་མ་གཅིག་ནས་ཡ་གི་གི་ད་འགན་འཛིན་བར་དུ་འདུག་སེ་བྱས། ད་འགན་འཁྱེར་མྱོང་བ་ཅིག་དང་དེ་འདྲའི་ལས་ཀ་བྱས་མྱོང་བ་དེ་འདྲ་ཅིག་ཡིན། གཙོ་བོ་དེ་ད་ང་རང་གི་ལྟ་བ་ལངས་ཕྱོགས་འདྲ་བོ་དེ་དབུ་མའི་ལམ་གྱི་ཐོག་ལ་ཡ་ད་ལས་ཀ་ལོ་བཅུ་གྲངས་ཤིག་བྱས་ཀྱི་ཡོད། ཨ་ནི་འདི་དང་ཨ་ནི་དབུ་མའི་ལམ་གྱི་ཐོག་ལ་ཡ་ད་གོ་རྟོགས་སྤེལ་ཡ་དང་རྩོམ་ཡིག་བྲིས་ཡ་དང་དེ་འདྲའི་འདུག་སེ་བྱས་ནས་བྱེད་རྒྱུ་བྱུང་སོང་། ཨ་ནི་དེ་འདྲ་ཅིག་དང་ད་ང་རང་སྤྱི་འཐུས་ལ་ལངས་དགོས་ཀྱི་དགོས་པ་རྒྱུ་མཚན་འདྲ་བོ་འདི། ད་ང་རང་བོད་ནས་སླེབས་པ་ཅིག་རེད། ཨ་ནི་དེ་ག་བོད་ནས་ཚུར་སླེབས་ནས་ད་དེ་ཕ་མ་སྤུན་མཆེད་ཟེར་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ང་རང་གི་མི་ཚེ་ཁོ་རང་ཨ་ནི་སྔ་མ་ང་ཚོའི་མི་རབས་རྒན་པ་ཚོས་གསུངས་པ་ནང་བཞིན་ཅིག་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ཕུལ་བ་འདྲ་བོ་ཅིག་དེ་འདྲའི་གི་ཚོར་བ་ཅིག་ང་རང་འདུག་སེ་སླེབས་ཀྱི་ཡོད། དེ་ཡིན་པ་སོང་ཙང་ད་ང་རང་སོ་སོའི་དཔལ་འབྱོར་གྱི་ཆེད་དུ་ཨ་ནི་རྩྭ་བཟང་ས་དང་ཡུལ་སྐྱིད་ས་ལ་ང་རང་འདུག་སེ་ནས་གོ་སྐབས་རག་བྱུང་དུ་ཡིན་ན་རྩ་བ་ཉིད་ནས་ད་བར་དུ་འགྲོ་མྱོང་མེད། དེ་ཡིན་དུས་ཙམ་པ་ང་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་འོག་དེ་ལ་བསྡད་ནས་ད་བོད་པའི་གི་སྤྱི་ཚོགས་དེ་ལ་ཡ་སོ་སོའི་རང་ནུས་གང་ལྕོགས་ཀྱི་ནུས་པ་ཞིག་བཏོན་ཐུབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་བླ་མའི་གི་བཀའ་དྲིན་ཟེར་ན་དེ་གི་ཁྱབ་ཀྱི་རེད། ཕ་མའི་དྲིན་ལན་ཟེར་ན་དེ་འཇལ་ཐུབ་ཀྱི་རེད། ཨ་ནི་ཅིག་ག་ཟེར་རེད། མི་རབས་ཀྱི་སོ་སོའི་གི་ལས་འགན་ཡིན་པ་ཡིན་ན་ཡང་དེ་གྲུབ་བསྡད་པ་ཞིག་རེད་བསམ་ནས་འདུག་བྱས་ནས་གང་ལྟར་ད་རེས་ཀྱི་སྤྱི་འཐུས་དེ་ལ་ཡང་མི་མང་གི་ངོས་ནས་ཚོགས་པའི་རྒྱབ་སྐྱོར་ཅིག་སྤྲད་ཡོད་དུས་ཨ་ནི་ང་རང་མུ་མཐུད་ནས་སེམས་ཤུགས་ཆེན་པོ་བྱས་ནས་སྤྱི་འཐུས་ལངས་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དེ་ནས་རྣམ་པ་ཚོ་ལྔ་ཆ་ལོ་ལ་ཡ་ཡང་དྲི་བ་དེ་གཅིག་མཚུངས་ཡིན། དེ་དྲི་བ་དེ་ལ་ཡ་ང་ཚོ་སྐར་མ་1་1་ལས་མེད། དྲི་བ་དང་པོ་དེ་ངས་ལྷ་མོ་ཚེ་རིང་ལ་ཕུལ་ཆོག་བྱས། ལྷ་མོ་ཚེ་རིང་ལགས། ཨ་ནི་ད་སྤྱི་འཐུས་གཞན་དང་མ་འདྲ་བའི་ད་དབུས་གཙང་ཆོལ་ཁའི་གི་མི་མང་རྒྱ་ཆེ་མི་མང་ཚོས་ཀྱིས་ཁྱེད་རང་ལ་ཡ་འོས་ཤོག་ག་རེ་བྱས་ནས་བླུགས་རེད་བསམ་གྱི་འདུག་ཁྱེད་རང་ལ་ཡ་གཞན་དང་མི་འདྲ་བའི་ཡོན་ཏན་ག་རེ་ཡོད་ན། ལགས། ད་གཞན་དང་མ་འདྲ་བའི་གི་ཡོན་ཏན་ལབ་ན་ར། ཡོན་ཏན་ལབ་ན་དམིགས་བསལ་ད་ག་ཡེ་མེད། ཡིན་པ་ཅིག་ན་བོད་མིའི་སྒྲིག་འཛུགས་ནང་ལ་མི་ལོ་28་ལྷག་ཙམ་ཨ་ནི་ལྷག་བསམ་གཡོ་བ་མེད་པའི་ཐོག་ནས་ལས་ཀ་བྱེད་པ་དང་། ཉི་མ་གཅིག་ཉེན་བརྡ་ཕོག་བཞག་པ་དང་། ཉི་མ་གཅིག་བཅད་ཁྲ་ཕོག་བཞག་པ་དང་། ཉི་མ་གཅིག་ནག་ཉེས་མེད་པའི་གི་ལས་ཀ་ཐེག་པ་རིམ་འཛེགས་ཐོག་ནས་བྱེད་པ་དང་། འདི་གས་ལ་ཡིད་ཆེས་ཅིག་བྱེད་བྱས་ཨ་ནི་ང་ལ་འོས་གནང་རེད་བསམ་པ་ང་རང་དེ་འདྲ་དྲན་བསྡད་ཀྱི་འདུག་ལས་ཀ་བྱེད་པའི་བརྒྱུད་རིམ་ལ་ཡང་ལྷན་ཁག་འདྲ་མིན་སྣ་ཚོགས་ལ་བཀའ་ཤག་ལ། བཀའ་ཤག་རིམ་པ་གསུམ་གྱི་བར་ལ་ཐད་ཀར་ཞབས་འདེགས་མི་ལོ་20་མིན་ཙམ་ཞབས་འདེགས་ཞུ་ཡས་དང་། ཨ་ནི་བདེ་སྲུང་དང་ནང་སྲིད་དང་ལས་བྱེད་བདག་གཉེར་ཁང་དང་རྡོ་རྗེ་གླིང་ས་གནས་འགོ་འཛིན་ལས་ཁུངས་དང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་། ཨ་ནི་མཐའ་མ་དེར་ཏི་ཛུ་དར་རྒྱས་གླིང་ལ་བདུན་ཕྲག་གཉིས་དེ་འདྲས་བྱས་ནས་ས་གནས་འགོ་འཛིན་གྱི་ངོ་བོ་ཐོག་ལས་ཀ་ཞུས་པ་དེ་འདྲས་ཆགས་བསྡད་ཡོད། དེའི་བརྒྱུད་རིམ་ལ་ཕྱི་རྒྱལ་ལ་སློབ་སྦྱོང་སྦྱང་ག་ཕྱིན་བྱས་དེ་དུས་སྐབས་ལ་2004-5་དེ་བ་རེད། ཨ་རི་ལ་ལོ་གཅིག་སློབ་སྦྱོང་སྦྱང་ཁེ་ན་ཌ་ཕྱིན་ཚུར་སླེབས། ཨ་ནི་མུ་མཐུད་ནས་ཞབས་འདེགས་ཧུར་ཐག་བར་ཐག་ལྷག་བསམ་རྣམ་དག་ཞུ། དེ་གས་ལ་མི་མང་གིས་ང་ལ་ཡིད་ཆེས་ཅིག་བྱེད་བྱས་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་མྱོང་བ་ཅིག་ཡིན་དུས་གྲོས་ཚོགས་ནང་ལ་སླེབས་པ་ཅིག་ཡིན་ན་ཡང་ད་ཨིན་ཇི་སྐད་ཟེར་ན་full package ཞུ་ར། ཕ་གི་ལ་སླེབས་ན་ལམ་སང་ལས་ཀ་བྱེད་ཐུབ་པ་དང་སྒྲོམ་གཞི་དང་གང་ཅིའི་ཐོག་ནས་ཚང་དགོངས་དག་ད་ངེད་ཀྱི་འདི་ཟུར་སྐར་མ་1་ཞུ་ཨ། ལགས་སོ། ཨ་ནི། ད་གོ་དུས་ད། ལགས་སོ། ལྷ་མོ་ཚེ་རིང་ལགས། ཨ་ནི་དུས་ཚོད་རྫོགས་གནང་སོང་། སྐྱོན་མེད། ཁྱེད་རང་དུས་ཚོད་དེ་རྫོགས་གནང་སོང་། ལགས་སོ། དེ་ནི་ང་ཚོས། ལགས་སོ། ཨ་ནི་ང་ཟུར་ལྟ་ག་འགྲོ་གི། ལགས་སོ་ལགས་སོ། ཨ་ནི་སྐར་མ་5་རྗེས་ལ་མཇལ་གྱི་རེད་བ། ལགས་སོ། དེ་ནས་ང་ཚོ་མུ་མཐུད་དྲི་བ་དེ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ཡ་ཕུལ་ཆོག་པ་བྱེད། དགེ་བཤེས་ལགས། ཨ་ནི་ཁྱེད་རང་ད་དབུས་གཙང་ཆོལ་ཁའི་སྤྱི་འཐུས་འོས་མི་ལ་དངོས་གཞི་ལ་སླེབས་ཡོད་རེད། དེ་འདྲ་སོང་ཙང་ད་དབུས་གཙང་རྒྱ་ཆེ་མི་མང་གིས་ཁྱེད་རང་ལ་ཡ་སྤྱི་འཐུས་ཀྱི་འོས་ཤོག་བླུག་དགོས་ཀྱི་རྒྱུ་མཚན་དང་། ད་ག་ནང་བཞིན་ཁྱེད་རང་ལ་ཡ་དམིགས་བསལ་སྤྱི་འཐུས་གཞན་དང་མི་འདྲ་བ་ཁྱད་ཆོས་ག་རེ་ཡོད་ན། ཡོན་ཏན་དང་མ་སོང་ནས། དགེ་བཤེས་ལགས་མིའུ་ཊི་ཡོད་ས་རེད། མིའུ་ཊི། ཨོ་ཐུགས་རྗེ་གནང་། ཨ་ནི་ང་ད་ལྟ་དབུས་གཙང་སྤྱི་འཐུས་ནང་ད་ལངས་ནས་དམིགས་བསལ་གྱི་ང་ལ་ཁྱད་ཆོས་འདྲ་བོ་ད་ག་རེ་རེད་ཟེར་ན། རྩ་བའི་ང་གྲྭ་པ་ཅིག་རེད། དུས་ཚོད་ཀྱི་ཆ་ནས་ངས་གང་ལྟར་ལས་དོན་ག་འདྲ་ཞིག་ཐོག་ནས་ཡིན་པ་ཡིན་ཡང་དུས་ཚོད་བཏང་ཐུབ་ཀྱི་རེད། འདི་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་བསམ་གྱི་འདུག་རེད་བ། ང་གཅིག་པོ་རེད། ཕར་ཚུར་མང་པོ་ཞིག་ལྟ་སྡོད་དགོས་ཡ་མེད་པ་སོང་ཙང་འདི་དམིགས་བསལ་ཅིག་རེད། འདི་ཐོག་དེ་ཁོ་ལས་ཀ་བྱེད་ཡ་ལ་ཏན་ཏན་དུས་ཚོད་བཏང་ཐུབ་ཀྱི་རེད། འདི་ག་ནང་བཞིན་གྱི་གཅིག་གི་ཁྲིམས་དང་སྒྲིག་གཞི་གཞི་བཞག་པའི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོ་ལས་ཀ་བྱེད་དགོས་བསམ་པ་དང་། དེ་འདྲ་གི་ཀུན་སློང་རྣམ་པར་དག་པ་ཅིག་ཡོད་པ་སོང་ཙང་། ཏན་ཏན་ཁག་ཅིག་གིས་ཏན་ཏན་ཀུན་སློང་དེ་ཚོ་ལ་ཡང་ངོས་འཛིན་བྱས་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ལ། བྱེད་འོས་པ་ཅིག་རེད་བསམ་གྱི་ཡོད། འདི་ག་ནང་བཞིན་གྱི་མཐའ་མ་དེ་ལ་ཡང་དབུས་གཙང་མི་མང་ཡོངས་ཀྱི་གལ་ཆེ་ཤོས་དང་ང་ལས་ཀའི་ངོས་འཛིན་ཅིག་ད་ལྟའི་སྐབས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟའི་ས་ཁོངས་ཀྱི་ཆ་ནས་བྱས་པ་ཡིན་ན། ལོ་རྒྱུས་ཀྱི་ཐོག་ནས་བཙན་པོ་གི་རྒྱལ་རབས་ནས་བཟུང་བོད་ལྗོངས་དགའ་ལྡན་ཕོ་བྲང་པ་ཆེན་པོ་བར་གྱི་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་རེད། དེ་ག་ནང་བཞིན་གྱི་སྤྱི་ཁྱབ་དང་རེད་བ། ཨ་ནི་མངའ་སྡེ་གི་ཁྱབ་ཁོངས་ནས་བལྟས་པ་ཡིན་ན་རེད། འདི་འདྲའི་བསམ་པ་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན། ད་རེས་ང་ཡ་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་ཀྱི་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་འོས་ཤོག་བླུག་དགོས་ཡ་དེ་ཞེ་དྲག་གི་གནད་འགག་ཡིན་པ་ཞིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། དེ་དབུས་གཙང་མི་མང་གིས་དོ་སྣང་གནང་གི་རེད་བསམ་པ་འདྲ་བོ་ཞིག་དེ་ངོས་འཛིན་ཞུ་གི་ཡོད་ལགས། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། དེ་ནས་ངས་དྲི་བ་མུ་མཐུད་ནས་དེ་ནས་ཟླ་བ་ཚེ་རིང་ལགས་ཕུལ་ཆོག་ཞེས། ཟླ་བ་ཚེ་རིང་ལགས་ནི་ཁྱེད་རང་སྤྱི་འཐུས་འོས་མི་ལ་ཡ་བཞེངས་ཡོད་རེད། ད་དབུས་གཙང་རྒྱ་ཆེ་མི་མང་གིས་ནི་ཁྱེད་རང་ལ་ཡ་དམིགས་བསལ་མ་འདྲ་བ་དང་སྤྱི་འཐུས་གཞན་དང་མ་འདྲ་བའི་ཡོན་ཏན་ཁྱད་ཆོས་ག་རེ་རེད་ན། ཁྱེད་རང་ལ་འོས་ཤོག་ག་རེ་བྱས་ནས་བླུག་གི་རེད། ཁྱེད་རང་དགོངས་ཀྱི་ཡོད་ན། ཨོ་ལགས་སོ་ལགས། ད་ངའི་བསམ་ཚུལ་འདི་བསམ་གྱི་འདུག་སྤྱིར་བཏང་གི་ད་རེས་སྔོན་འགྲོ་གི་སྐབས་ལ་ཡ་ད་ཨང་རིམ་11་འདྲ་བོ་ལ་སླེབས་དུས་ཙམ་པ་ཚད་མཐོ་པོ་ཞེ་དྲག་སླེབས་བསམ་གྱི་འདུག་དེ་ཡང་གཙོ་བོ་དེ་ད་ངས་ཀྱི་བཙན་བྱོལ་ལ་སླེབས་ནས་ད་བར་དུ་གི་མི་ཚེ་འདི་ད་གིན་ཞུས་པ་ནང་བཞིན་རེད། གང་ལྟར་སྤྱི་པའི་གི་ལས་དོན་རྐྱང་རྐྱང་བྱས་པ་གི་འདི་གི་ཨ་ནི་ཅིག་མི་མང་གི་ཐོག་ནས་ད་ང་རང་བཞིན་གྱི་གོ་ངོ་ཤེས་པ་དེ་བཤད་བསྡད་ཀྱི་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དང་ལྷག་པར་དུ་ངས་ཀྱི་ད་འདས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ད་རྒྱ་ནག་དང་བོད་ཀྱི་སྐོར་ལ་ཡ་ལོ་5་ཙམ་ཞིག་ཨ་ནི་ཞིབ་འཇུག་དང་མ་སོང་ད་ལས་ཀ་དེ་འདྲ་བྱས་པ་རེད། དེ་གི་གྲུབ་འབྲས་དེ་ཧ་ལས་པའི་ཆེན་པོ་ཞིག་ཐོན་ཡོད་རེད། ཨ་ནི་འདི་འདྲའི་གི་ཐོག་ནས་རེད། ཨ་ནི་ད་ག་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡང་ངས་ལོ་མང་པོ་ལས་ཀ་བྱས་ཡོད་རེད། ཨ་ནི་འདི་འདྲའི་གི་ཐོག་ནས་རེད། གང་ལྟར་ངས་ཀྱི་མི་ཚེ་ཁོ་རང་རང་ལ་ཡ་ད་ཅིག་སྤྱི་པའི་ལས་ཀ་རྐྱང་རྐྱང་བྱས་ནས་ཡོད་དུས་ཙམ་པ། དེ་གཅིག་དང་། ཨ་ནི་ད་ལྟའི་ཆ་ལ་ཡང་ང་ལ་ད་དུས་ཚོད་ཡོད་པ་གཅིག་དང་། ངས་ཀྱི་ད་ལོ་ཚད་ཀྱི་ཆ་ནས་ཏག་ཏག་བསྡད་ཡོད་པ་དེ་འདྲའི་གི་གང་ལྟར་ཅིག་ཡ་གི་གི་ཆབ་སྲིད་ཀྱི་ནང་ལ་ཡང་འགོ་ཁྲིད་ཅིག་བྱེད་ཀྱི་ཡིན་ཟེར་བ་ཡིན་ན། ད་ཅིག་ཆབ་སྲིད་ཀྱི་ཉམས་མྱོང་ལྡན་པ་ཅིག་དང་དུས་ཚོད་ཡོད་པ་ཅིག་དང་། དེ་གའི་དེ་ད་ག་ན་ཤེས་ཚད་དང་གང་གི་ཐོག་ནས་ད་མི་མང་གི་སྐུ་ངོ་ནས་ཚད་དང་ལྡན་པ་ཞིག་འདུག་བསམ་འདུག་འོས་ཤོག་སྤྲད་པ་རེད་བསམ་གྱི་འདུག་ལ། ཨ་ནི་ང་རང་གི་ངོས་ནས་ད་མི་མང་གི་ངོས་ནས་ཅིག་དགེ་རྒན་ཚད་མཐོ་བ་ལ་སྐྱེལ་བ་ནང་བཞིན་མུ་མཐུད་ནས་ཨ་ནི་འདི་འདྲའི་བྱེད་ཡ་ལ་འདུན་པ་ཡོད་པ་ཅིག་ཡིན་དུས་ཙམ་པ། དབུས་གཙང་རྒྱ་ཆེའི་མི་མང་གི་ངོས་ནས་ད་འོས་འཕངས་པ་རེད་བསམ་གྱི་འདུག་ལ། ཨ་ནི་མུ་མཐུད་ནས་ད་དུང་འོས་ཤོག་དེ་ཅིག་བླུག་གནང་གི་རེད་བསམ་པ་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཚེ་རིང་མཐར་ཕྱིན་ལགས། ཨ་ནི་དབུས་གཙང་རྒྱ་ཆེའི་མི་མང་གིས་ཁྱེད་རང་ལ་ཡ་འོས་ཤོག་ག་རེ་བྱས་ནས་བླུག་གི་རེད་བསམ་གྱི་འདུག་གཞན་དང་མ་འདྲ་བ་དམིགས་བསལ་ཁྱད་ཆོས་ག་རེ་ཡོད་ན། དབུས་གཙང་རྒྱ་ཆེའི་མི་མང་གིས་ཨ་ནི་རྒྱབ་སྐྱོར་གྱི་རྟེན་བྱས་ད་མི་གསར་པ་གསར་པ་ཅིག་ཐེངས་མ་དང་པོ་ལ་ལངས་དུས། ཨ་ནི་ཨང་ཀི་20་ནང་སླེབས་དུས་མི་མང་གི་ངོས་ནས་གཅིག་དེ་ཨ་ནི་ན་གཞོན། དེ་ནས་ཅིག་ཤེས་ཡོན་ཡིན་ནའི་ལས་ཅིག་བོད་རྒྱ་དབྱིན་གསུམ་གྱི་ཐོག་ལ་ཨ་ནི་ཅིག་སུ་དང་བསྡུར་ནའི་ལས་ག་ལ་གང་འཚམ་བསྡུར་ཐུབ་པ། ཨ་ནི་དམིགས་བསལ་གྱི་ད་ལྟ་བར་དུ་སོ་སོ་ས་ཆ་ག་པར་ཕྱིན་པ་ཡིན་ནའི་ལས་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ཕ་གི་སློབ་གྲྭ་ནས་འགོ་བཙུགས་བྱས་ག་པར་ཕྱིན་ནའི་ལས་འགན་འཁུར་བྱས། གང་ལྟར་ང་རང་ཚོའི་གཞུང་དང་སྒྲིག་འཛུགས་དེའི་ནང་མི་རེ་ངོ་རེ་འགན་འཁུར་ཡ་དེ་གལ་ཆེན་པོ་དེ་བརྩིས་བྱས་ནས། ཨ་ནི་འགན་འཁྱེར་བ་དང་ལས་ཀ་བྱས་པ་ཙམ་མ་ཟད། དེ་གས་ལ་ད་ལྟ་བར་དུ་མཇུག་མ་ཛ་རི་པ་དེ་འདྲ་མེད་པ་བྱས་བྱས། ཨ་ནི་ད་ལྟ་བར་དུ་ལས་ཀ་མཉམ་དུ་སུ་བྱས་པ་ཡིན་ནའི་ལས་དེ་གས་ཀྱི་ཨ་ནི་ཅིག་མི་དེ་གི་ལས་ཀ་བྱེད་ཀྱི་རེད་བསམ་བྱས། དེ་གས་གདེང་ཚོད་ཧ་གོ་བའི་ཐོག་ནས་ཅིག་བྱས་ཡོད་རེད་བསམ་འདུག་དམིགས་བསལ་གྱི་ཨ་ནི་ང་རང་ཚོའི་གི་ཨ་ནི་འཐབ་རྩོད་བྱེད་སའི་གི་ཁ་གཏད་དེ་རྒྱ་ནག་ཆགས་ཀྱི་ཡོད་དུས་ཙམ་པ། ཨ་ནི་སློབ་སྦྱོང་ཆེད་ལས་རྒྱ་ནག་རང་གི་ཐོག་ལ་བྱེད་རྒྱུ་མི་ཅིག་གྲོས་ཚོགས་ཀྱི་འཐུས་མི་ནང་སླེབས་དགོས་ཡ་དང་། རྒྱ་ནག་མགོ་ཚོས་མཁན་ཅིག་ཕ་གི་ད་དགོས་ཀྱི་འདུག་བསམ་ཡས་དེ་དབུས་གཙང་མི་མང་གིས་ཨ་ནི་མགོ་ཚོས་པའི་ཐོག་ནས་ང་ལ་འོས་བླུགས་རེད་བསམ་གྱི་འདུག་ལ། ཨ་ནི་དངོས་གཞི་ལ་ད་དུང་ད་ག་རང་བྱས་བྱས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དེ་ནས་ངས་དྲི་བ་མུ་མཐུད་ནས་རྒན་ལྷག་པ་ཚེ་རིང་ལགས་ཕུལ་ཡ་ཡིན། རྒན་ལྷག་པ་ཚེ་རིང་ལགས། ཨ་ནི་ཁྱེད་རང་ཡང་ལ་ཡ་དབུས་གཙང་རྒྱ་ཆེ་མི་མང་གིས་འོས་ཤོག་ག་རེ་བྱས་ནས་བླུགས་རེད་བསམ་གྱི་འདུག་དམིགས་བསལ་གཞན་དང་མ་འདྲ་བའི་ཡོན་ཏན་ག་རེ་ཡོད་ན། ལགས་སེ། ད་ཁ་སང་ད་ལྟ་གོང་ལ་གསུངས་པ་ནང་བཞིན་བྱས་ནས་ཐེངས་དང་པོ་ལངས་ཀྱི་ཡོད་དེ། ལངས་དུས་སྐབས་ལ་ད་ཕལ་ཆེར་ མཐོ་པོ་ཞེ་པོ་ཅིག་ཡར་10་གི་ནང་ལ་ད་ཨིན་ཇི་སྐད་ཆ་བཤད་ན་top10ལབ་ཀྱི་རེད། དེ་ནང་ལ་སླེབས་ཤག་མི་དང་པོ་དེ་ཐུགས་རྗེ་ཆེ་ཞུ་གི་རེད། ད་ངས་འདི་དྲན་གྱི་ཡོད། སྤྱིར་བཏང་ད་མང་ཚོགས་དངོས་གནས་ཤེས་པའི་ཐོག་ནས་བླུག་མཁན་ཚོ་ལ་དེ་གཅིག་བྱས། ཨ་ནི་ཤེས་པའི་ཐོག་ནས་གཞན་པ་ལ་བླུགས་ལབ་བྱས་རྒྱབ་སྐྱོར་གནང་མཁན་སྐུལ་མ་བྱེད་མཁན་གཉིས་ཀྱིས་ག་རེ་མཁྱེན་གྱི་ཡོད་རེད་ལབ་ན། གཅིག་དེ་ངས་རྒྱ་ཆེ་ཆུང་གཉིས་ནས་རྒྱ་ཆེ་དེ་གལ་ཆེ་བརྩི་གི་ཡོད། ད་འདི་ཕལ་ཆེར་ད་ག་སྐད་ཆ་འགྲིག་གི་ཡོད་རེད་དྲན་འདུག་ངས་སྤྱི་པའི་དཔེར་ན་ཆོལ་ཁ་དང་མི་རིགས་ལབ་པ་ཡིན་ན་མི་རིགས་གལ་ཆེ་བརྩི་མཁན་རེད་བ། འོ་འདི་འདྲས་ཟེར་ནས་ཆེ་ཆུང་གཉིས་ཀྱི་ནང་ནས་ག་དུས་ཡིན་ནའི་དཔེར་ན་སློབ་གྲྭ་འདིའི་ནང་ལ་ང་རང་ཚོ་ད་ཕྱོགས་མང་པོ་ནས་ཡོད་དེ། ངས་སློབ་གྲྭ་སྤྱི་པ་རང་ལ་ག་དུས་ཡིན་ནའི་རྒྱབ་མདུན་ངོ་ལྐོག་ཁྱོན་ནས་མེད། འདི་གཅིག་སྐད་ཆ་གཅིག་བཤད་ཀྱི་ཡོད། གཅིག་འདི་ཡིན། དེ་ནས་ད་འདི་འདྲ་ཡིན་པ་སོང་ཙང་འདི་དང་འབྲེལ་བའི་ལྷག་བསམ་ཅིག་ཡོད་རེད། ཡང་ལྷག་བསམ་ཡོད་པ་ཙམ་གྱིས་མིན་པ་བྱས་ནས་ཨ་ནི་ག་རེ་ཞུ་དགོས་རེད། ད་སྐད་ཆ་ཁ་ཐུག་བཤད་དགོས་མཁན་དེ་ཡིན། ང་ག་དུས་ཡིན་ནའི་ད་གང་ལྟར་མི་ཆེ་འབྲིང་ཆུང་གསུམ་སུ་ཐུག་ནས་ཀྱི་བཤད་དགོས་ཡ་དེ་ཁ་ཐུག་རང་བཤད་ཀྱི་ཡོད་མ་གཏོགས་གཅིག་གི་ཡང་རྒྱབ་ལ་གཞན་པ་བཤད། མདུན་ལ་གཞན་པ་བཤད་ཅིག་བྱེད་ཀྱི་ཡོད་རེད། གང་ཞེ་ན་འདིའི་དོན་དག་འགྲུབ་ཀྱི་མི་འདུག་དཔེར་ན་སྐུ་མདུན་གྱིས་ཡང་ཡང་ཡང་ཕེབས། ང་ཚོ་འདྲ་ཆགས་ཆགས་ངང་ལ་བཅིངས་ནས་ཨ་ནི་བོད་དེ་སྐྱེལ་སོང་ཨ། རེད་བ། ད་ང་ཚོ་འདྲ་ཆགས་ཆགས་སྒང་ལ་འགྲོ་ཡ་ཡོད་མ་རེད་ད། དངོས་ཡོད་གནས་ཚུལ་དང་བསྟུན་ནས་འགྲོ་དགོས་ཀྱི་རེད་ཟེར་ཡ་དེ་ང་དངོས་གནས་དྲང་གནས་འདི་100%ཡིན། ད་ག་རང་ལ་ཡིད་ཆེས་ཡོད། དེ་འདྲ་སོང་བཤད་དགོས་ཀྱི་ཡོད། ད་ཡང་བཤད་པའི་གཅིག་པོ་གིས་འགྲིག་གི་ཡོད་མ་རེད། ད་བྱེད་དགོས་མཁན་དེ་ཡིན། དྲང་པོ་བཤད་དགོས་རེད་བ། ལགས་སོ། རྒན་ལགས། ཨ་ནི་སྐར་མ་1་དེ་རྫོགས་གནང་སོང་། དགོངས་འགལ་མེད་པ་བྱེད། ལགས་སེ། ལགས་སོ། ལགས་སོ། དེ་ནས་ངས་མུ་མཐུད་ནས་རྒན་ལྷག་པ་ཚེ་རིང་ལ་ཡ་དྲི་བ་ཅིག་ཕུལ་ཆོག་པ་ཅིག་ད་ང་ཚོ་ཁྲིམས་བཟོ་ལས་དོན་སྒང་ལ་འགྲོ་ཡ་ཡིན། སྤྱིར་བཏང་ནས་ད་རྣམ་པ་ཚོ་ད་སྤྱི་འཐུས་ཆགས་བྱས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལས་དོན་སྒང་ལ་ཡ་གཙོ་བོ་འགན་འཁྱེར་མཁན་ཆགས་ཡོད་རེད། མི་སྣ་ཆགས་ཡོད་རེད། ད་དབུས་གཙང་ཆོལ་ཁའི་གི་མི་མང་ཚོས་ཀྱི་རྣམ་པ་ཚོ་འོས་འདེམས་བྱས་ཡོད་རེད། ཡིན་ནའི་སྤྱི་འཐུས་དངོས་གཞི་དངོས་སུ་སྤྱི་འཐུས་ཆགས་པའི་རྗེས་ལ་ཡ་བོད་རྒྱ་ཆེ་མི་མང་གི་འགོ་ཁྲིད་མཁན་དང་བོད་རྒྱ་ཆེ་མི་མང་གི་འགན་འཁྱེར་མཁན་ཆགས་ཡོད་རེད། དེ་འདྲ་སོང་ཙང་། ད་རྒན་ལགས་ཀྱིས་ལོ་མང་པོ་ད་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གནང་བའི་བརྒྱུད་རིམ་ལ་ཡ་གཞིགས་པ་ཡིན་ན། ད་ང་ཚོ་བཅའ་ཁྲིམས་ལ་ཡ་མ་འདང་བའི་ཆ་དེ་འདུག་ད་འགྱུར་བ་གཏང་དགོས་དེ་འདུག་ཨ་ནི་ཡང་མ་འོངས་པ་ལ་ཡ་སྤྱི་འཐུས་ཆགས་པ་ཡིན་ན་དེ་འདྲ་དེ་འདྲ་བྱས་ཡིན་ཟེར་ནས་མི་ཚེ་འཆར་གཞི་དང་དེ་འདྲ་ག་རེ་ཡོད་ན་སྐར་མ་3་དང་ཕྱེད་ཀ་ནང་ལན་སྐྱོན་རོགས་གནང་། ལགས་སེ། ད་དང་པོ་ཞུས་པ་ཡིན་ན། ད་ནམ་རྒྱུན་ང་ཚོ་དཔེར་ན་དེང་སང་དེ་འདྲ་ཡོང་གི་འདུག་དཔེར་ན་འོས་ཤོག་འདེམས་སྟངས་ཆ་ནས་ད་ཅིག་གི་ང་ཚོའི་ཕྱི་ལོགས་ལ་བཞུགས་མཁན་ཚོ་མི་མང་པོ་ཞེ་དྲག་རེད། འདིའི་ཆ་ནས་ཡང་སྤྱི་འཐུས་འབྱུང་སའི་ཁུངས་དེ་མང་ཉུང་འགྲོ་གི་འདུག་ཟེར་ཡག་འདྲ་པོ་དང་། ད་ག་ནང་བཞིན་ད་ཁྱིམ་པ་དང་རབ་བྱུང་གཉིས་ཀྱི་ནང་ནས་འགའ་ཤས་ལ་འོས་གཉིས་ཀ་ཡོད་པ་དང་འགའ་ཤས་ལ་གཉིས་མེད་པ་བྱས་གཅིག་མ་གཏོགས་ཡོད་མ་རེད་བ། དེ་འདྲའི་འདྲ་པོ་དང་། དེ་ཚོའི་རིགས་མང་པོ་ཅིག་ད་ངས་ཞིབ་ཕྲ་ད་ལྟ་ངས་དེ་འཛུལ་མ་མྱོང་། དྲང་པོ་བཤད་དགོས་ག་ཡིན་ས་ངས་ད་ཅི་གོང་དུ་ཞུས་པ་ནང་བཞིན། ད་རྩ་བའི་སྤྱི་འཐུས་ཆགས་ཚར་དུས་ཙ་ནས་ཨ་ནི་ཁོ་ད་ཁོ་ང་ཚོ་ཉི་མ་རིང་རིང་རྩམ་པ་ཞིམ་ཞིམ་ཟེར་ཡོད་རེད་བ། དེའི་ནང་དུ་ཡིན་ནའི་ངས་དང་པོ་ག་ཡིན་ས་ང་རའི་ལངས་དུས་རྩ་བའི་གི་ཀུན་སློང་འདྲ་པོ་འདི་ངས་ཤེས་རིག་དང་ཨ་ནི་ལོ་གཞོན་པ་ཚོ་ལ་ད་གང་ལྟར་འདི་ཞེ་པོ་བྱེད་ཡག་འདུག་ལབ་ཡ་དེ་འདིའི་སྒང་ལ་རེད་བ། དེའི་སྒང་ལ་ངས་བྱེད་ཐུབ་ཀྱི་རེད་ཟེར་ཡ་དེ། ད་འདིའི་དེ་ཞོར་ལ་སྤྱི་བཏང་གི་ཚང་མས་བྱེད་དགོས་ཡ་དེ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དཔེར་ན་སྤྱི་འཐུས་མང་ཉུང་བྱས་པ་ཡིན་ན་ག་ལེ་ག་ལེ་ལ་ང་ཚོ་ཕྱི་ལོགས་ཚོ་ལ་ཡ་ཅིག་སྤྱི་འཐུས་ཏོག་ཙམ་མང་དགོས་ཀྱི་མི་འདུག་དེ་ཚོ་ཡ་འགྱུར་བ་གཏང་དགོས་ཀྱི་འདུག་དྲན་གྱི་འདུག་གང་ཡིན་ཟེར་ན་སྤྱི་བཏང་ནས་ཀྱི་སྤྱི་པའི་ཆ་ནས་བཤད་པ་ཡིན་ན་ཁྲིམས་ཟེར་ཡ་དེ་ཁོ་དུས་ནས་དུས་སུ་གནས་ཚུལ་དང་ལྟ་གི་ལྟ་གི་ལྟ་གི་འགྱུར་བ་གཏང་དགོས་ཡོད་རེད་རེད་བ། དེ་འདྲ་སོང་ཙང་དགོས་མཁོའི་དབང་གིས་ཁྲིམས་དེ་བཟོ་མཁན་མིས་བཟོས་བཞག་རེད། གལ་སྲིད་དགོས་མཁོ་བྱུང་བ་ཡིན་ན། དགོས་མཁོ་དེ་ལ་100%ཡིན་པ་ཡིན་ནའི་ཡང་གང་བྱུང་བྱུང་དང་གང་དྲན་དྲན་གྱི་འགྱུར་བ་བཏང་ཡ་ཅིག་མ་རེད། ད་དེ་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ནས་ཅིག་ག་རེ་ཟེར་དེ་རྣམ་དཔྱོད་ལྡན་པའི་མི་ཚོས་བསམ་ཚུལ་བཏོན་ནས་དངོས་གནས་དྲང་གནས་དགོས་པ་རྒྱུ་མཚན་ཚད་ལྡན་ཡོད་པའི་གི་ད་སྒྲུབ་བྱེད་ཅིག་བཀོད་ཡ་ཡོད་པ་ཡིན་ན། ཨ་ནི་དེ་རིང་ག་ལ་ག་པར་ལ་འགྱུར་བ་བཏང་དགོས་ནས་ད་འདིའི་སྒང་ལ་ཅིག་གི་ག་རེ་ཟེར་དགོས་རེད། ཡང་མགོ་མཁྲེགས་པོ་བྱེད་ཡ་འདྲ་བོ་དང་རྙིང་ཞེན་བྱེད་ཡ་འདྲ་བོ་དང་དེ་འདྲས་མིན་པ་བྱས་ཨིན་ཇི་སྐད་ལ་ཞུས་པ་ཡིན་ན་flexibilityཟེར་ཡ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་ཡང་དེ་དང་མཉམ་དུ་ང་ཚོས་ག་རེ་དགོས་རེད་ཟེར་ན་ཁ་བདེ་པོ་ཙམ་གྱིས་བཤད་པ་དང་ལམ་སང་ཡིད་ཆེས་འགྲོ་མཁན་དེ་འདྲས་མིན་པ་བྱས་བྱས་ཆུ་སྣ་གང་ཁྲིད་མིན་པ་བློན་པོ་ཆུ་སྣ་གང་ཁྲིད་ས་དེ་མིན་པ་བྱས་གང་ལྟར། བབ་བརླིང་བརྟན་གསུམ་གྱི་སྒོ་ནས་ཨ་ནི་དངོས་གནས་དྲང་གནས་ག་རེ་ཟེར་རེད་དེ་གལ་ཆེན་པོ་བརྗོད་ན་བཏང་དགོས་ངེས་བརྗོད་ན་དེ་གྱད་ལ་འགྱུར་བ་བཏང་དགོས་ཡ་ངེས་ཅན་ཡོད་རེད། བཏང་དགོས་ཡོད་རེད་ཟེར་བ་འདི་ཞུ་གི་ཡོད། ལགས་སོ། དེ་ནས་ངས་དྲི་བ་གཅིག་མཚུངས་ཟླ་བ་ཚེ་རིང་ལགས་ལ་ཡ་ཕུལ་ཡ་ཡིན། ཟླ་བ་ཚེ་རིང་ལགས་ད་ཁྱེད་རང་དངོས་སུ་སྤྱི་འཐུས་ལ་ཡ་འོས་འདེམས་བྱུང་བ་ཡིན་ན་ང་ཚོ་བཅའ་ཁྲིམས་ལ་ཡ་འགྱུར་བ་དེ་གཏང་དགོས་འདུག་ཟེར་ནས་མ་འདང་བའི་ཆ་དེ་འདྲས་ཟེར་གྱི་ཡོད་ན། ལྷག་པར་དུ་ནི་ཁྱེད་རང་དབུ་མའི་ལམ་སྒང་ལ་ཡ་ད་གིན་གོང་ལ་ཡ་ངོ་སྤྲོད་གནང་སོང་། དབུ་མའི་ལམ་གྱི་སྲིད་བྱུས་དེ་འདྲའི་སྒང་ལ་ཡ་ལོ་མང་པོ་ཕྱག་ལས་གནང་བའི་སོང་ཙང་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་ནས་ཨ་ནི་སྲིད་བྱུས་དེའི་སྒང་ལ་ཡང་ང་ཚོས་འགྱུར་བ་གཏང་དགོས་ཡ་དང་དེ་ལ་ཡ་མ་འདང་བའི་ཆ་དེ་འདྲས་ཟེར་གྱི་ཡོད་ན་དེ་འདྲའི་ཐོག་ལ་ཡ་སྐར་མ་3་དང་ཕྱེད་ཀ་ནང་ཞིག་གསུང་རོགས་གྱིས། ཨོ་ལགས་སོ། ད་ལྟ་འདི་རེད། ད་ང་ཚོ་ཅིག་སྤྱི་འཐུས་ཅིག་ཆགས་པ་ཡིན་ན་ཁྲིམས་བཟོ་ལྷན་ཚོགས་རེད། ཡི་གེ་སླེབས་ནས་ག་རེ་བྱེད་ཐུབ་ཀྱི་རེད་པས་ཟེར་ཞོར་བ། སྤྱི་བཏང་གི་ང་ཚོ་སྤྱི་འཐུས་ནང་ལ་ཡ་ད་ཅིག་གི་ཁྲིམས་ཀྱི་ཐོག་ནས་གཏན་ལ་ གཏན་འབེབས་ག་འདྲ་ཞིག་གནང་གི་ཡོད་པ་ཡིན་ན་ཡང་འདི་ཁོ་སྤྱི་འཐུས་ཀྱི་རྒྱུན་ལས་བརྒྱུད་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་མང་མོས་སམ་སྤྱི་མོས་ཡང་ན་གསང་བའི་འོས་ཤོག་བླུགས་ནས་འདུག་བྱས་ནས་གཏན་འབེབས་གནང་གི་ཡོད་རེད་བ། དེ་ཅིག་འགྲོ་སྟངས་ཅིག་རེད། ད་ཡིན་ན་ཡང་སོ་སོ་སྤྱི་འཐུས་ཀྱི་ཞབས་བཀྱག་ལ་ཅིག་འཁོད་ཐུབ་པ་བྱུང་པ་ཡིན་ན་ད་ང་རང་གི་ནམ་རྒྱུན་ནས་མཐོང་བསྡད་ཡ་གི་ཅིག་ཚོར་བ་འདྲ་ཞུས་པ་ཡིན་ན། དང་པོ་དེ་ད་ང་ཚོ་ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་མི་མང་གིས་བསྐོས་པ་ཡིན་ན་ད་ཅིག་དུས་ཡུན་ལོ་30་40་བསྐོས་པ་ཡིན་ན་གང་ལྟར་ཞུ་ཡ་གི་རྣམ་པ་འདྲ་བོ་ཅིག་སོ་སོ་ཞུ་བསྡད་འདོད་ཡོད་པ་ཡིན་ན་ཡ་གི་ལ་དེ་འདྲའི་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་མང་མཐའ་ལ་ཡ་ཅིག་ལོ་15་གི་ཚད་གཞི་ཅིག་བཟོས་ནས་ལོ་ཡུན་གྱི་སྤྱི་འཐུས་རྣམ་པ་ཚོའི་གི་ཚད་གཞི་ག་སོགས་འདི། དུས་ཡུན་འདི་ཚད་གཞི་ཅིག་བཟོས་ནས་ལོ་15་ནས་ཐེངས་མ་གཅིག་མཚམས་བཞག་ཡ་ཅིག་ཡིན་གཅིག་མིན་གཅིག་གི་དགོས་ཀྱི་འདུག་བསམ་གྱི་འདུག་གཞོན་སྐྱེས་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཤེས་ཡོན་ཅན་པ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། བསམ་བློ་མ་གཅིག་པ་དང་ལྟ་བ་མ་གཅིག་པ་ལངས་ཕྱོགས་དེ་ནས་མ་གཅིག་པ་དེ་འདྲ་ཕེབས་བསྡད་ཡོད་རེད། འདི་འདྲ་ཕེབས་པ་ཡིན་ན་ང་ཚོ་དམངས་གཙོའི་ནང་ལ་བགྲོ་གླེང་ལ་ཕན་གྱི་རེད་བ། ལྷག་པར་དུ་གཞོན་སྐྱེས་རྣམས་ལ་ཡང་གོ་སྐབས་དགོས་ཀྱི་ཡོད་རེད་བ། གོ་སྐབས་སྤྲོད་དགོས་ཀྱི་རེད་བ། དེ་གཅིག་ད་ངས་ནམ་རྒྱུན་བསམ་པ་འདི་གཅིག་རེད། གཉིས་པ་གཅིག་ད་ང་ཚོ་འདས་ཟིན་པའི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན་གྲོས་ཚོགས་ལ་དཀའ་ངལ་ཅིག་འཕྲད་ནས་གྲོས་ཚོགས་སྒོ་བརྒྱབ་པ་དང་འབོ་ལུག་པ་དང་དཀའ་ངལ་སྣ་ཚོགས་ཤིག་འཕྲད་པ་ནི་གྲོས་ཚོགས་དེ་ཏག་ཏག་འགྲོ་མ་ཐུབ་པ་ཡིན་ན་ཨ་ནི་འཛིན་སྐྱོང་གི་ལས་དོན་མང་པོ་ཅིག་ལ་འཐུས་ཤོར་འགྲོ་གི་ཡོད་རེད། ཨ་ནི་དེ་ལ་འཛིན་སྐྱོང་གི་ལས་དོན་ལ་འཐུས་ཤོར་འགྲོ་བ་ཡིན་ན་སྤྱི་པའི་གི་ལས་དོན་འཐུས་ཤོར་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་སྤྱི་ཚོགས་འདི་ལ་ཡང་ཡིན་གཅིག་མིན་གཉིས་ཀྱི་གྲོས་ཚོགས་འོག་མ་ཞིག་བཙུགས་དགོས་འདུག་བསམ་པ་ཞིག་དྲན་གྱི་ཡོད། གྲོས་ཚོགས་འོག་མ་གི་བཙུགས་ཡས་ཀྱི་ཁྲིམས་ཞིབ་ཅིག་གཏན་འབེབས་བྱེད་དགོས། འདི་ཡང་གྲོས་ཚོགས་འོག་མ་བཙུགས་ཡས་དེ་གྲོས་ཚོགས་ད་ལྟ་ནང་བཞིན་ང་ཚོ་མི་མང་ནས་འོས་བསྡུ་བྱེད་དགོས་ཀྱི་ཡོད་མ་རེད། ད་ལྟའི་གི་ས་གནས་ཆེ་ཁག་ལ་ཡོད་པ་གི་ས་གནས་འཐུས་ཚོགས་ཀྱི་ནང་ནས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་རྣམ་པ་ཚོ་ཡར་བསྡུ་རུབ་གནང་ནས་ཁོང་རྣམ་པ་ཚོ་ལ་དབང་ཚད་ཅིག་སྤྲད་ནས་གྲོས་ཚོགས་འོག་མ་གི་དབང་ཚད་ཅིག་སྤྲད་ནས་དེ་གནང་པ་ཡིན་ན་གྲོས་ཚོགས་འོག་མ་དེ་ལ་དཀའ་ངལ་བྱུང་པ་ཡིན་ན་རེད། འབོ་ལུག་པ་ཡིན་ན་རེད། གང་ལྟར་གནད་དོན་ཐག་གཅོད་བྱེད་མ་ཐུབ་སྐབས་ལ་གྲོས་ཚོགས་འོག་མ་དེ་ཡོད་དུས་ཙམ་པ་ང་ཚོའི་ལས་ཀ་ལ་འཐུས་ཤོར་འགྲོ་གི་མ་རེད། དེ་གཅིག་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་འདི་རེད། ད་གཙོ་ཆེ་ཤོས་དེ་ད་ལྟ་ང་ཚོའི་གི་འཛིན་སྐྱོང་གི་ནང་ལ་ཆ་བཞག་པ་འདྲ་ཅིག་ན་ད་འཛིན་སྐྱོང་གི་མཛད་གཙོ་རྣམ་པ་ཚོ་འཕོ་འགྱུར་བཏང་ཡག་གི་ཁྲིམས་ཅིག་ད་ཡོད་རེད། ཁྲིམས་ཀྱི་ནང་ལ་གསལ་ད་གསལ་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་མཛད་གཙོ་རྣམ་པ་ཚོ་གི་འཕོ་འགྱུར་བཏང་ཡག་གི་ཁྲིམས་ཀྱི་བྱ་རིམ་དེ་གསལ་པོ་ཉིད་རྩ་བ་ཉིད་ནས་ཡོད་མ་རེད། ད་རེས་ཀྱི་གྲོས་ཚོགས་འདི་ནང་ཆ་བཞག་པ་འདྲ་ཅིག་ན་ད་བྱ་རིམ་དེ་གསལ་པོ་བཟོ་ཐུབ་དང་མ་ཐུབ་ཀྱི་ཁྲིམས་འཆར་དེ་མར་ཟགས་པ་རེད། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཉིས་ཀྱི་གྲོས་ཚོགས་ཀྱི་ནང་ལ་ཡང་མཛད་གཙོ་རྣམ་པ་ཚོ་འཕོ་འགྱུར་བཏང་ཡག་གི་བྱ་རིམ་འདི་ཡིན་གཅིག་མིན་གཅིག་གི་གསལ་པོ་ཞེ་པོ་ཅིག་དགོས་ཀྱི་ཡོད་པ་འདི་གཅིག་འདི་གི་ཐོག་ལ་ཡ་ད་ང་རང་ཤུགས་རྒྱབ་པ་འདི་འདྲ་ཅིག་འདུག་བྱས་ནས་དྲན་གྱི་འདུག་ད་ག་ནང་བཞིན་ད་ང་ཚོའི་མང་གཙོའི་གི་སྤྱི་ཚོགས་རེད་ཟེར་གྱི་རེད། འོས་ཤོག་བླུག་ཡ་ལ་འོས་ཤོག་གི་འདྲ་མཉམ་ཡོད་མ་རེད། མི་སྐྱ་དང་ད་གང་ལྟར་ཅིག་དགེ་འདུན་པ་རྣམ་པ་ཚོ་ལ་འོས་ཤོག་ཐོབ་ཐང་དེ་ལོགས་ཀ་ཡོད་རེད། ང་ཚོ་འདྲ་བོ་ཡིན་ན་མི་སྐྱ་རེད་དེ་ཡིན་ན་ཡང་ང་ལ་ཆོས་ལུགས་ཡོད་རེད་བ། ང་ཡང་ཆོས་ལུགས་ཀྱི་ཐད་ལ་ཐོབ་ཐང་ཅིག་ད་ང་ལ་དགོས་ཀྱི་ཡོད་རེད་བ། དགོས་ན་ཡོད་ན་ཚང་མ་ལ་ཡོད་པ་འདྲ་མཉམ་དགོས་ཀྱི་ཡོད་རེད། མེད་ན་ཚང་མ་ལ་མེད་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་མང་གཙོའི་གི་འགྲོ་སྟངས་དང་མ་མཐུན་པ་ད་ཅིག་ག་ཟེར་བ་རེད། ཁ་ཤས་ལ་འོས་གཉིས་ཁ་ཤས་ལ་འོས་གཅིག་འདི་ཁོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ལ། ཨ་ནི་ཡང་ཅིག་དེ་འདྲའི་གི་ཐོག་ནས་ང་ཚོ་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་དུས་ཙམ་པ་འདྲ་མཉམ་ཅིག་བྱུང་པ་ཡིན་ན་སྤྱི་ཚོགས་ཁོ་རང་ལ་ཕན་བསྡད་ཡ་ཅིག་དང་མ་འོངས་པ་ལ་ཕན་བསྡད་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་འདུག་ཟེར་ནས་ཡོང་གི་ཡོད། དེ་ཡིན་དུས་ཙམ་པ་ང་རང་ངོས་ནས་ད་ད་ལྟའི་ཆ་ལ་ཡ་ད་ནམ་རྒྱུན་ནས་དྲན་བསྡད་པ་དང་ཅིག་སོ་སོ་གི་བྱེད་ཐུབ་ས་རེད་བསམ་པ་དེ་འདི་འདྲའི་འདྲ་བོ་ཞིག་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་ཟླ་བ་ལགས། དེ་ནས་ངས་དྲི་བ་གཅིག་མཚུངས་ད་ལྟ་ཚེ་རིང་མཐར་ཕྱིན་ལགས་ཡིན། ཚེ་རིང་མཐར་ཕྱིན་ལགས་ཁྱེད་རང་དངོས་སུ་སྤྱི་འཐུས་ལ་ཡ་འོས་འདེམས་བྱས་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལ་ཡ་ཡང་འགྱུར་བ་བཏང་དགོས་ན་མ་འདང་བའི་ཆ་ག་རེ་གཟིགས་ཀྱི་ན། ཨ་ནི་དམིགས་བསལ་གྱིས་ད་ཁྱེད་རང་ལོ་མང་པོ་ཨ་ནི་རྒྱ་ཡིག་སྒང་ལ་ཡ་སློབ་སྦྱོང་གནང་མྱོང་ཡོད་དེ་འདྲའི་གསུངས་གནང་སོང་། དེ་གི་དམིགས་བསལ་ཡང་ལེགས་སྐྱེས་ག་རེ་ཕུལ་འདུག་ཡིན་ན། ཨ་ནི་ང་རང་གི་ངོས་ནས་ད་ལྟ་སྤྱི་འཐུས་ནང་ལ་དམིགས་བསལ་གྱི་ད་འགྱུར་བ་བཏང་ལ་དུས་ལ་བབ་པའི་འགྱུར་བ་བཏང་ཡ་དེ་ད་ལྟ་ང་ཚོའི་སྤྱི་འཐུས་ཀྱི་གྲུབ་ཆ་ཅིག་རེད་བ། འདིའི་ཕྱོགས་ལ་ང་ཚོས་ཀྱི་ད་བསམ་བློ་བཏང་དགོས་པའི་དུས་ཅིག་སླེབས་བསྡད་ཤག་བསམ་གྱི་འདུག་ད་ཅིག་ཕྱིའི་རྒྱལ་ཁབ་ཁག་ལ་བཞུགས་མཁན་དང་རྒྱ་བལ་འབྲུག་གསུམ་ནང་བཞུགས་མཁན་གྱི་མི་འབོར་ད་ག་ལ་གང་འཚམ་ཅིག་ཕྱེད་ཀ་ཕྱེད་ཀ་རང་ད་ཡོད་མ་རེད་དེ་འདྲ་བོ་འདྲ་བོ་ཆགས་ཡོད་དུས་ཙམ་པ་ཨ་ནི་ཅིག་རང་བཞིན་གྱིས་ཅིག་དེ་ལས་དུས་ལ་བབ་པའི་གི་ང་ཚོས་འགྱུར་བ་བཏང་བྱས་བྱས་ནས། དེ་ཏན་ཏན་སླེབས་བསྡད་ཤག་བསམ་གྱི་འདུག་དམིགས་བསལ་གྱིས་ད་ད་རེས་ཀྱི་སྔོན་འགྲོའི་འོས་བསྡུ་ནས་དངོས་གཞིའི་འོས་བསྡུ་ལ་ཨ་ནི་ཆོལ་ཁ་ཁ་ཤས་ལ་ཡིན་ད་དངོས་གཞིའི་གི་ནང་གི་མི་20་ཐམ་པ་དེ་ལ་ད་ཡི་གེ་སྒང་20་ཐམ་པ་བཟོ་ཡ་ལ་འོས་ཁ་ཤས་ཅིག་གིས་མི་20་ནང་ལ་སླེབས་ཡ་དེ་འདྲའི་ཆགས་བསྡད་རེད། དེ་ཡིན་དུས་གང་ཡིན་ཟེར་ད་ང་རང་ཚོས་ཀྱི་ད་ལྟ་ཅིག་ཆོལ་ཁ་གི་མི་10་དེ་རྒྱ་བལ་འབྲུག་གསུམ་གཅིག་པུ་མིན་པ་ཨ་ནི་འདི་གས་ཅིག་འཛམ་བུ་གླིང་ཆ་ཚང་ནས་བེད་ཁོ་ར་50་50་ད་མེམ་ནས་ལས་ཏིག་ཙི་རིམ་པས་རིམ་པས་ང་ཚོ་གོམ་པ་མདུན་སྤོས་བྱས་སླེབས་དགོས་དེ་ལ་ཨ་ནི་དུས་ལ་བབ་པའི་གཅིག་ཆགས་ཤག་བསམ་གྱི་འདུག་དེ་དང་མཉམ་དུ་ལ་ཡང་སྐབས་རེ་ང་ཚོས་ཀྱི་གང་ཡིན་ཟེར་ཏེ་མི་མང་ཚོས་ཀྱི་ཡང་འདི་ཆོས་ལུགས་ཀྱི་འདི་ཐོབ་ཐང་ནི་མི་ཚང་མ་ལ་གཅིག་མཚུངས་དགོས་ལབ་ཀྱི་འདུག་ང་རང་གི་མཐོང་སྟངས་བྱས་ན་འདི་ཡང་ང་རང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་མར་ཕྱིར་བལྟས་ཞིབ་པོ་བལྟས་པ་ཡིན་ན་ཆོས་ལུགས་ཀྱི་ཅིག་འཐེན་འཁྱེར་རབ་དེ་ང་རང་ཚོའི་གི་ད་ལྟ་ ང་རང་ཚོ་ཚང་མས་གཅིག་མཚུངས་ག་རེ་གསུང་གི་འདུག་ཆོལ་ཁ་གི་དཀའ་ངལ་འཕྲད་བསྡད་ཀྱི་འདུག་ལབ་ཞུ་ར། དེ་ཨ་ནི་ང་རང་ཚོའི་གི་དང་པོ་བགོ་བཤའ་ཅིག་ཆོལ་ཁ་གསུམ་འདྲ་པོ་བཟོས་ཙང་ཨ་མིའི་ཀླད་པའི་ནང་ང་ཕ་གི་ནང་ཡིན་བསམ་བྱས་ཨ་ནི་ཅིག་འཐེན་འཁྱེར་དང་དེ་འདྲའི་དཀའ་ངལ་འཕྲད་བཞིན་པ་རེད་བ། འདི་འཕྲད་ཀྱི་རེད་བསམ་འདུག་དེ་ཡིན་དུས་ཙམ་པ་མ་འོངས་པ་ང་ཚོས་ཀྱི་ཆབ་སྲིད་ཚོགས་པ་དགོས་ཀྱི་འདུག་མི་འདུག་དེ་ཚོ་ལ་ལྟ་དགོས་ཡ་དང་དེ་ཚོ་ཅིག་བསམ་བློ་བཏང་དགོས་ཡ། ང་ཡིན་ན་ཁྲིམས་དེ་ཚོ་ཅིག་གྲོས་ཚོགས་ནང་འཁྱེར་དགོས་ཡ་གི་གནད་འགག་མཐོང་གི་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་ང་རང་གི་ངོས་ནས་ཡིན་ན་ད་ལྟ་གྲོས་ཚོགས་ནང་ནས་ད་ཁ་སང་གཞུང་གི་མཛད་གཙོ་རྣམ་པ་ཚོའི་འཕོ་འགྱུར་དེ་བཏང་ཐུབ་ཡོད་མ་རེད། ཨ་ནི་ང་རང་གི་བསམ་པ་དེ་དང་མཉམ་དུ་ང་རང་ཚོའི་སྤྱི་འཐུས་ཀྱི་འཕོ་འགྱུར་དེ་ཨ་ནི་ཕྱིའི་རྒྱལ་ཁབ་ལུང་པ་དམིགས་བསལ་ཡར་ཐོན་ཅན་དེ་ཚོ་ག་རེ་ཡོད་རེད་ལབ་ན། སྤྱི་འཐུས་ཁ་ཤས་ཀྱིས་ལས་ཀ་ཏག་ཏག་བྱེད་ཀྱི་མེད་ན་མི་མང་གིས་ཨ་ནི་65%ཚོས་ཀྱི་མི་མང་གིས་ག་རེ་ལས་གནས་ལ་འཕོ་འགྱུར་བཏང་དགོས་ལབ་ན་མི་མང་གིས་ཐད་ཀར་འོས་བླུགས་བྱས་འདི་འཕོ་འགྱུར་བཏང་ཡ་དེ་འདྲ་ཡོད་རེད། དེ་འདྲའི་སྤྱི་འཐུས་ཁོ་རང་སོ་སོ་རང་ཉིད་ཡིན་པའི་ནས་ལས་གནས་ནང་མར་འཕོ་འགྱུར་བཏང་ཡ་ང་ཡིན་ནི་དེ་དགོས་ཀྱི་རེད་བསམ་གྱི་འདུག་དེ་དང་གཅིག་མཉམ་དུ་ལ་ད་གལ་སྲིད་ང་རང་གྲོས་ཚོགས་ཀྱི་འཐུས་མི་ནང་ལ་སླེབས་པ་ཡིན་ན་ཨ་ནི་དམིགས་བསལ་གྱིས་ང་རང་བསམ་པ་ལ་གྲོས་ཚོགས་ནང་ལ་ཨ་ནི་ཅིག་ཕྱིའི་རྒྱལ་ཁབ་ཀྱི་ལུང་པ་ཡར་ཐོན་ཕྱིན་འདུག་པ་ཡིན་ན་གྲོས་ཚོགས་ཁོ་རང་གི་ཡང་ཅིག་ཚོགས་ཆུང་འདྲ་མ་འདྲ་ཡོད་རེད། དེའི་ནང་ལ་ང་རང་འདྲ་པོ་ཡིན་ན་ཅིག་རྒྱ་ནག་རང་གི་ཐོག་ལས་དོན་གྱི་སྤྱི་འཐུས་ཚོགས་ཆུང་དེ་འདྲའི་དགོས་ཡ་དཔེ་གལ་ཆེན་པོ་འདུག་དེའི་ཐོག་སོ་སོ་ཡིན་ན་ཅིག་ནུས་པ་སྤུངས་ཐུབ་ས་རེད་བསམ་གྱི་འདུག་ལ། དེའི་ཐོག་ལ་ཅིག་འཛམ་བུ་གླིང་གི་སྤྱི་འཐུས་ལས་དེ་རྒྱལ་སྤྱི་གི་དབུ་ཁྲིད་དང་ཨ་ནི་ག་ས་ག་ལ་ང་རང་ཚོའི་གི་ཅིག་སྤྱི་འཐུས་ཀྱི་མིང་ཅིག་ཡོད་དུས་ཙམ་པ་ག་ས་ག་ལ་ཨ་ནི་ང་རང་ཚོའི་གི་བོད་པའི་གི་མིང་འཁྱེར་བྱས་འཛམ་བུ་གླིང་སྡིངས་ཆའི་གི་གྲོས་ཚོགས་འཐུས་མི་རེད། དབུ་ཁྲིད་ལ་སོགས་པ་ཨ་ནི་བོད་ནང་གི་དངོས་ཡོད་གནས་སྟངས་དེ་ཚོ་ཨ་ནི་ཕར་ཚུར་ལ་འགྲེལ་བཤད་རྒྱག་ཡ་ཐོག་ལ་དེ་འདྲའི་གི་ཚོགས་ཆུང་བྱས་པ་ནི་རང་བཞིན་ཁོ་རེ་ང་རང་ཚོའི་བོད་དོན་གྱི་ཅིག་ཞུ་གཏུག་དེ་ཚོ་ཁག་ལ་རང་བཞིན་ནུས་པ་ཆེ་ཐོན་གྱི་རེད་བསམ་འདུག་དེ་ཚོ་ང་རང་གི་ངོས་ནས་གྲོས་ཚོགས་ནང་ངེས་པར་དུ་གྲོས་འཆར་འཁྱེར་ཐུབ་པ་དང་དེ་འདྲའི་ཁག་ཤུགས་རྒྱག་གི་ཡིན་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་ངས་མུ་མཐུད་ནས་ད་ལྟ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ཡ་དྲི་བ་དེ་ད་ག་རང་ཕུལ་ཆོག་པ་བྱས། ཁྲིམས་བཟོ་ལས་དོན་ཁག་ལ་ཡ། ཁྱེད་རང་གལ་སྲིད་དངོས་སུ་སྤྱི་འཐུས་ལ་ཡ་འོས་འདེམས་བྱུང་བ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལ་ཡ་འགྱུར་བ་གཏང་དགོས་ཡ་དང་ཡང་དེ་ན་མ་འདང་བའི་ཆ་ག་རེ་གཟིགས་ཡོད་ན། ཐུགས་རྗེ་གནང་། ད་ང་གལ་སྲིད་སྤྱི་འཐུས་སླེབས་པ་ཡིན་ན། བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་ད་གལ་ཆེ་ཤོས་དེ་ང་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་དབང་ཚད་ལྡན་པ་ཞེ་པོ་ཅིག་དགོས་རེད་བསམ་གྱི་འདུག་རེད་བ། ད་ད་ལྟའི་སྐབས་ལ་ཡིན་པ་ཡིན་ན་སྐབས་17པའི་གྲོས་ཚོགས་ཀྱི་ཐོག་ལ་ཡ་ང་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་དེ་ཉམས་དམས་བཏང་བ་རེད་བ། དཔེར་ན་ད་ལྟ་ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ་ད་ཁྲིམས་ཞིབ་ཁང་གི་དབང་ཚད་ཡོད་ན་མེད་ན་དེ་རེད། འདི་མེད་པ་བཟོ་བ་རེད་བ། དེ་ཚོ་ངེས་པར་དུ་ཡ་ཡོད་པ་དགོས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། འདི་ལ་ཡ་མི་མང་ཉམ་ཆུང་ལ་ཞེ་དྲག་གི་ཕན་ཐོགས་ཀྱི་རེད། ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་དགོས་ཡ་ཁོ་རང་དམིགས་ཡུལ་དེ་རེད། མི་མང་ཕན་ཡག་གི་ཆེད་དུ་རེད། དེ་འདྲ་ཡིན་པ་སོང་ཙང་ཕན་ཡག་ལ་དབང་ཚད་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆེས་མཐོའི་ཁྲིམས་ཞིབ་ཁང་དེ་དབང་ཚད་ལྡན་པ་ཅིག་ཡང་བསྐྱར་བསྒྱུར་ཐུབ་པ་བྱེད་དགོས་ཡ་དེ་གནད་འགག་རེད་བསམ་གྱི་ཡོད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་མང་ཚོགས་ནང་ལ་ཡ་འདྲ་མཉམ་དགོས་ཡ་དཔེ་གལ་ཆེན་པོ་རེད། ང་ཚོ་འདྲ་མཉམ་ཡོད་པ་ཡིན་ན་གཅིག་སྒྲིལ་ཡོང་གི་རེད། འདྲ་མཉམ་མེད་པའི་ཁོར་ཡུག་ཅིག་གི་ནང་ལ་གཅིག་སྒྲིལ་ཡོང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་འདྲ་མཉམ་ཡོང་ཡ་ལ་ཁྲིམས་དང་སྒྲིག་གཞི་དེ་ཚང་མ་གཅིག་པ་ཅིག་དགོས་ཀྱི་རེད། དཔེར་ན་ང་ཚོ་ད་ལྟའི་སྐབས་ལ་ཡ་ད་སེར་མོ་བ་ལ་འོས་ཤོག་ཐོབ་ཐང་གཉིས་འདུག་མི་མང་ལ་འོས་ཤོག་ཐོབ་ཐང་མི་འདུག་ལབ་དགོས་རེད། དེ་མི་མང་གི་བསམ་ཚུལ་རང་རེད། བསམ་འཆར་སླེབས་ཚར་བ་ཅིག་རེད་རེད་བ། ད་ད་ལྟའི་སྐབས་ལ་དེ་འདྲའི་བསམ་འཆར་སླེབས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ང་ཚོ་མི་མང་ལ་ཡ་འོས་ཤོག་ཐོབ་ཐང་དཔེར་ན་ཆོས་བརྒྱུད་ལ་ཡ་འོས་ཤོག་ཐོབ་ཐང་འདྲ་མཉམ་ཡོང་དགོས་ཡ་དེ་ཞེ་དྲག་གནད་འགག་རེད། དེ་ངེས་པར་དུ་ཡ་ཡོང་ཐུབ་པ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ག་ནང་བཞིན་གྱི་ད་ལྟ་རྩ་བའི་ང་རང་གི་ལྟ་སྟངས་མང་པོ་ཅིག་ཡོད་རེད། དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ད་ལྟའི་སྐབས་ལ་ཡ་མི་མང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་མང་དྲགས་འདུག་ཟེར་ཡག་བསམ་བློ་ཡོད་རེད། ངས་ཡིན་ན་འདི་མང་དྲགས་འདུག་བསམ་གྱི་འདུག་ད་ལྟ་ང་ཚོ་འདི་ག་སེ་མང་པོ་ཞིག་ཡིན་ན་མ་འོངས་པ་ཁ་ཆེ་སླེབས་ཀྱི་རེད། ཡེ་ཤུ་སླེབས་ཀྱི་རེད། ད་ང་ཚོ་ཆོས་བརྒྱུད་སྤྱི་འཐུས་རྐྱང་རྐྱང་ཅིག་གི་གྲོས་ཚོགས་ཁེངས་འགྲོ་ཡག་གི་གནས་སྟངས་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཆོས་ལུགས་ཀྱི་སྤྱི་འཐུས་འདི་མི་གཉིས་ཡང་ན་མི་གཅིག་གང་རུང་ཅིག་ཡོད་པ་བྱེད་རོགས། འདི་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་རེད། འདི་ལོ་རྒྱུས་ཀྱི་ཐོབ་ཐང་རེད། འདི་འདྲ་ཡིན་པ་སོང་ཙང་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་དགོས་ཀྱི་རེད། ཡིན་ན་མང་པོ་དགོས་མ་རེད། ངས་འདིའི་ཐོག་ལ་ལྟ་ཚུལ་ཆེན་པོ་ཡོད། མ་འོངས་པ་སོ་སོ་ཡིན་ན་འདིའི་ཐོག་ལ་ཡ་ཤུགས་རྒྱག་དགོས་བསམ་པའི་གི་བསམ་ཚུལ་དེ་འདྲ་ཅིག་རེད། འདི་ག་ནང་བཞིན་གྱི་ང་ཚོ་ད་བཙན་བྱོལ་སྒྲིག་འཛུགས་འདི་གི་བཞེངས་ཕྱོགས་འདི་ཁྲིམས་དང་སྒྲིག་གཞི་སྒང་ལ་རེད་བ། ང་ཚོ་དཔེར་ན་ཆབ་སྲིད་ཀྱི་བཞེངས་ཕྱོགས་འདི་ཞེ་དྲག་གནད་འགག་རེད། འདི་ང་ཚོ་འགྲོ་སྲིད་ཀྱི་ལམ་ཁ་རེད། འདི་མི་མང་ཚོགས་ཆེན་རིམ་པའི་ཐོག་ནས་གཏན་ལ་ཕབ་བཞག་པ། དེ་ག་ནང་བཞིན་གྱི་གྲོས་ཚོགས་རིམ་པའི་ཐོག་ནས་གཏན་ལ་ཕབ་བཞག་པའི་གི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་འདི་ང་ཚོ་བོད་ནང་ལ་བཞུགས་མཁན་གཞིས་ལུས་མི་མང་གི་དཔེར་ན་ཤི་བོ་གི་ཁ་ཆེམས་ལབ་ན་འགྲིག་གི་ཡོད་རེད། དཔེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་རྒྱ་ནག་ལ་ཡིག་འབྲུ17000གི་སྙན་ཞུ་ཕུལ་བ་རེད། དེ་གི་ནང་དོན་དང་དབུ་མའི་ལམ་གྱི་ནང་དོན་གཅིག་པ་གཅིག་རྐྱང་རེད། རེད་བ། དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ང་ཚོ་བཙན་བྱོལ་ནང་ལ་གྲོས་ཚོགས་རིམ་པའི་གི་ཐག་གཅོད་རེད། འདིའི་ཐོག་ལ་ཤར་བསྐྱོད་བྱས་ནས་འགྲོ་དགོས་རེད་ཟེར་ཡ་དེ་ཁྲིམས་རང་རེད། དེ་སྒྲིག་གཞི་རང་རེད། གྲོས་ཚོགས་གཏན་ལ་ཕབ་པ་རེད། འདིའི་ཐོག་ལ་འགྲོ་དགོས་རེད། དེ་མ་འགྲོ་བ་ཡིན་པ་ཡིན་ན་དེ་ཁྲིམས་དང་འགལ་འགྲོ་གི་ཡོད་རེད། ང་ཚོ་ཁྲིམས་དང་འགལ་ཡག་གི་ཐོབ་ཐང་དང་དབང་ཚད་མེད་པ་སོང་ཙང་ང་ཚོ་གྲོས་ཚོགས་འདི་ག་ཐོག་རང་གི་ཐོག་ལ་ཡ་ཤར་བསྐྱོད་བྱས་ནས་འགྲོ་དགོས་རེད་བསམ་པ་དེ་སོ་སོ་གི་དམིགས་ཡུལ་ཡིན་རེད་བ། འདི་ག་ནང་བཞིན་གྱི་ད་ལྟ་ང་ཚོ་དཔེར་ན་ད་ལྟ་ང་ཚོ་གལ་ཆེ་ཤོས་ཅིག་ལ་ཡ་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བ། བཙན་བྱོལ་སྒྲིག་འཛུགས་འདི་མེད་པ་ཡིན་ན་ང་ཚོ་ཞག་པོ་གཅིག་རེད་བ། དཔེར་ན་ལྡི་ལི་གྲོང་ཁྱེར་ཆེན་པོ་འདིའི་ནང་ལོགས་ལ་ང་རང་ཚོ་ཉི་མ་གཅིག་བསྡད་ཐུབ་ཀྱི་མ་རེད། ཁ་བྱང་མེད་ན་ག་འདྲ་སེ་བསྡད་དགོས་རེད་བ། བྱས་ཙང་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གལ་ཆེན་པོ་རེད་རེད་བ། འདི་སྲ་བརྟན་ཡོང་ཡ་ལ་ང་ཚོ་ག་འདྲ་བྱེད་དགོས་རེད། ངེས་པར་དུ་གཞིས་ཆགས་དེ་ཚོ་ལ་ཡར་རྒྱས་དང་སྲ་བརྟན་བཏང་དགོས་རེད་ད་རེད་བ། གཞིས་ཆགས་སྲ་བརྟན་ཞིག་མེད་པ་ཡིན་ན་གཞིས་ཆགས་དེ་འཐོར་བ་ཡིན་ན་གང་ལྟར་སྐྱབས་བཅོལ་ལག་དེབ་འཁྱེར་བསྡད་མཁན་རེད་བ། ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་ལབ་ན་མ་ལབ་ན། གང་ལྟར་ང་ཚོ་བོད་པ་ག་ཚད་མང་པོ་ཡོད་ན་མེད་ན་རེད་བ། དོན་དག་རྡོག་རྡོག་སྐྱབས་བཅོལ་ལག་དེབ་འཁྱེར་བསྡད་མཁན་འདི་ཚོ་དཔེ་གལ་ཆེན་པོ་རེད་རེད་བ། གཞིས་ཆགས་དེ་འཐོར་བ་ཡིན་ན་ང་ཚོ་སྒྲིག་འཛུགས་དེ་འཐོར་བ་རེད་ད་རེད་བ། དོན་དག་རྡོག་རྡོག་གཞན་པ་ཞིག་ལ་ག་ཚད་གྲ་རྒྱས་པ་ཡིན་ན་ང་རང་ཚོ་གི་སྒྲིག་འཛུགས་དེ་འཐོར་བ་ཡིན་ན། རེད་བ། འདི་དཔེ་ཉེན་ཁ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གཞིས་ཆགས་ཀྱི་འདི་ཐོག་ལ་ཡ་ཅིག་སྲ་བརྟན་ཡོང་ཡ་དང་འདི་ཡར་རྒྱས་བཏང་ཡ་གི་ཐོག་ལ་ག་རེ་བྱེད་དགོས། འདི་ཐོག་ལ་ཐབས་དང་ཅིག་མང་པོ་ཅིག་ཏན་ཏན་འབད་བརྩོན་བྱེད་དགོས་ཀྱི་འདུག་བསམ་པ་ཅིག་དང་སོ་སོ་འདི་ཐོག་ལ་ཡ་ཐབས་ཅིག་བསམ་ཚུལ་མང་པོ་ཞིག་འདུག་རེད་བ། དེ་ཚོ་ཚང་མ་རིམ་པས་རིམ་པས་ཀྱི་ཅིག་ཁོ་ད་འགའ་ཤས་རྒྱབ་སྐྱོར་ཐོབ་སྲིད་པ་རེད། འགའ་ཤས་རྒྱབ་སྐྱོར་ཐོབ་གི་མ་རེད། ཡིན་པས་ཡིན་ན་ཡང་གང་ལྟར་སོ་སོ་འདི་འདྲའི་གི་ཐོག་ལ་ཡ་འབད་བརྩོན་བྱས་ནས་ཏན་ཏན་ཁོ་རང་ང་ཚོ་གཞིས་ཆགས་འདི་ངེས་པར་དུ་སྲ་བརྟན་ཡོང་དགོས་ཞིག་འདི་ང་ཚོ་མ་རྩ་རེད་བ། ད་ལྟ་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་མི་ད་བཙན་བྱོལ་ནང་ལ་མི་ཉུང་རུ་འགྲོ་གི་ཡོད་པ་གསལ་པོ་རེད་བ། ད་གཞིས་ཆགས་ནང་ལ་མི་ཉུང་རུ་འགྲོ་བ་ཡིན་ན་ང་ཚོ་སྒྲིག་འཛུགས་བདག་པོ་རྒྱག་མཁན་སུ་སླེབས་ཀྱི་རེད། དཔེ་ཛ་དྲག་གི་གནས་སྟངས་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་འདིའི་ཐོག་ལ་ངེས་པར་དུ་ཤུགས་རྒྱག་དགོས་རེད་བསམ་པ་ཞིག་འདི་སོ་སོ་བསམ་ཚུལ་དེ་ཡིན་ལགས། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། དེ་ནས་ང་ཚོ་རྣམ་པ་ཚོ་ལ་ཡ་ད་ལྟ་རེ་སྐུལ་ཞུ་ཡ་ཅིག་ལ་ཡ་རྣམ་པ་ཚོ་ཡི་དྲི་བ་ལ་ཡ་དཔག་པའི་ལན་སྐྱོན་ཐུབ་པ་གནང་རོགས་བྱས་ཞེས་ང་ཚོ་གིས་འབོད་སྐུལ་ཞུ་གི་ཡོད། དེ་ནས་སོང་ཙང་མུ་མཐུད་ནས་ད་ནི་ངེད་ཚོའི་དྲི་བ་དེ་སྤྱི་ཚོགས་ལྷ་མོ་ཚེ་རིང་ལགས་ལ་ཡ་ཕུལ་ཡ་ཡིན། ལྷ་མོ་ཚེ་རིང་ལགས་ད་ཁྱེད་རང་ལོ་མང་པོ་ནི་བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་ནི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལ་ཡ་ས་གནས་འགོ་འཛིན་གྱི་ཕྱག་ལས་གནང་མྱོང་ཡོད་ཙང་། ཉམས་མྱོང་མ་སོང་ནས་ག་ལ་གང་འཚམ་བྱས་ཡོད་རེད། དེ་འདྲ་སོང་ཙང་བཅའ་ཁྲིམས་ལ་ཡ་ད་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་དེ། དེ་འདྲ་སོང་ཙང་བཅའ་ཁྲིམས་དེ་འགྱུར་བ་གཏང་དགོས་ད་དེ་མ་འདང་བའི་ཆ་ག་རེ་གཟིགས་ཡོད་ན། ད་འདས་པའི་ལོ་རྒྱུས་ལ་མར་ཅིག་བལྟས་པ་ཡིན་ན། ད་འགྱུར་བ་བཏང་ལབ་དེ་སྤྱིར་བཏང་གི་གལ་ཆེ་ས་སླེབས་དུས་སྐབས་དང་དུས་ལ་ལྟ་ཡ་རེད། ཡིན་པ་བྱས་ནས་ད་ལྟའི་ཆ་ལ་ད་དེ་སྔ་ང་ལས་བྱེད་ཡིན་པའི་སྐབས་ལ་ད་ལྟ་ཁྲིམས་ཀྱི་ངོ་ཤེས་སུ་མོ་ཊོ་ཞུ་ར་ཨིན་ཇི་སྐད་ནས་འདི་མར་ཟ་བ་ར། འདི་བསྐྱར་གསོ་བྱེད་དགོས་འདུག་ལབ་ནས་གལ་ཆེན་པོ་ཅིག་ལ་ངེད་ཀྱིས་བརྩི་གི་ཡོད། ག་ཞིག་ལབ་ན། ཁྲིམས་ལུགས་དབང་འཛིན་འདི་ང་ཚོའི་གི་སྒྲོམ་གཞིའི་འགྲོ་སྟངས་ནས་ཁྲིམས་ལུགས་དབང་འཛིན་འདི་མཐོ་ཤོས་རེད། དེ་ནས་ཁྲིམས་བཟོ་ལྷན་ཚོགས་རེད། དེ་ནས་འཛིན་སྐྱོང་བཀའ་ཤག་རེད། ཁྲིམས་བཟོ་ལྷན་ཚོགས་ཁྲིམས་བཟོ་མཁན་རེད་མ་གཏོགས་ཁྲིམས་ལུགས་དབང་འཛིན་ལས་ག་རེ་དབང་ཆེ་འགྲོ་བྱེད་ན་དེའི་སྒྲོམ་གཞི་དང་ཏག་ཏག་བསྡད་ཀྱི་མེད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། སུ་མོ་ཊོ་དེ་བསྐྱར་གསོ་བྱེད་དགོས་འདུག་ཟེར་ནས་དེ་ཞུ་ཡོད་ར། དེ་དང་ད་ལྟ་ད་ང་ཚོ་གི་འོས་འདྲ་མཉམ་དང་དེ་འདྲའི་མང་པོ་ཅིག་བཀའ་མོལ་ཡོང་བསྡད་ཡོད་རེད། འོས་འདྲ་མཉམ་དགོས་འདུག་བསམ་གྱི་འདུག་ངེད་ཀྱིས། མི་དཀྱུས་མ་ལ་ད་སྐྱ་སེར་དང་དེ་བར་གཉིས་ལ་འོས་ཀྱི་ཁྱད་པར་ཡོད་དུས་འོས་འདྲ་མཉམ་དགོས་འདུག་དེ་ནམ་རྒྱུན་ནས་ཚོར་བསྡད་ཀྱི་འདུག་ག་ཅི་ན། དགེ་འདུན་པ་དང་བཙུན་མ་ལ་ཆོས་བརྒྱུད་ཡོད་པ་བཞིན་སོ་ང་ཚོ་མི་སྐྱ་བོ་ལ་ཚང་མ་ལ་སོ་སོ་ཆོས་བརྒྱུད་ཅིག་ཡོད་རེད་བ། ཨ་ནི་འདི་བྱས་ནས་འོས་འདྲ་མཉམ་དགོས་འདུག་ཟེར་ནས་འདི་ཚོར་བསྡད་ཀྱི་འདུག་འདི་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་མི་མང་པོ་ཅིག་སྐྱབས་བཅོལ་འགྲོ་གི་ཡོད་རེད་བ། ཁོ་རང་རྣམ་པས་ཀྱི་ད་ལྟ་སྤྱི་འཐུས་ཀྱི་གྲངས་འབོར་ཅིག་ཡོད་རེད་བ། ད་ཧ་ལས་པའི་མང་པོ་སྤར་མ་ཐུབ་ན་ཕན་ཐོགས་གཅིག་གཅིག་ཐེབས་པ་སྤར་ཐུབ་ན་འདི་ཡང་ཕན་ཐོགས་ཡོང་ས་རེད་བསམ་པའི་གི་འདི་འདྲའི་ཚོར་བ་ཞིག་ཡོང་གི་འདུག་འདི་དང་། ད་སྐབས་དང་དུས་ལ་བོད་མིའི་སྒྲིག་འཛུགས་ལ་སྲུང་སྐྱོབ་བྱེད་དགོས་ཡས་ཀྱི་དེ་འདྲའི་གི་བཅའ་ཁྲིམས་ག་རེ་སླེབས་པ་བྱས་ན་དེ་ལ་ཤར་རྒྱག་རྒྱབ་སྐྱོར་བྱེད་ཡས་དང་སྲུང་བརྩི་ཞུ་ཡས་དང་དེ་ཚོ་ང་ཚོའི་གི་གྲོས་ཚོགས་ཀྱི་འཐུས་མི་གི་འགན་ཆགས་ཀྱི་ཡོད་རེད། མ་གཏོགས། སོ་སོའི་སྣང་བ་གང་དྲན་གྱི་ཁྲིམས་བཟོ་ཡས་དང་སྣང་བ་གང་དྲན་གྱི་ཁྲིམས་མར་གཏོར་ཡས་དང་དེ་ཚོ་ག་རེ་གྲོས་ཚོགས་འཐུས་མི་གི་འདི་ཆགས་ཀྱི་ཡོད་མ་རེད། ལས་འགན་ཆགས་ཀྱི་ཡོད་མ་རེད། འདི་བྱས་པ་བྱས་ན་འགྲིག་གི་ཡོད་མ་རེད་ཟེར་ནས་ནམ་རྒྱུན་ནས་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་འདི་ཧྲག་ཏག་ཏག་མེད་པ་བྱས་ན་ང་ཚོ་ད་ལྟ་ཁ་རྒྱག་པ་བཤད། ག་བ་ལ་མགོ་བཀྱག་བཀྱག་འགྲོ་ཡས་འདི་བོད་མིའི་སྒྲིག་འཛུགས་ཧྲག་ཏག་ཏག་ཡོད་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པའི་གི་དེ་འདྲའི་གི་གནས་སྟངས་གང་ཅིའི་ཐོག་ནས་རོ། ང་ཚོ་སྐྱིད་པོ་ཕྱིན་བསྡད་འདི། འདི་གི་གནས་སྟངས་བྱས་ནས་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་དགུང་ལོ་འདི་གམ་ཕེབས་ཡོད་རེད། དགུང་ལོ་16་ནས་བྱས་ནས་སྐུ་ལས་བསྐྱོན་ནས་ཕེབས་བཞག་པ་ཆགས་བསྡད་ཡོད་རེད། གོང་ས་མཆོག་གིས་ད་ལྟ་ད་ང་ཚོའི་སྤྱི་ཚོགས་ནང་ལ་མང་པོ་ཅིག་གིས་དབུ་མའི་ལམ་ལབ་ན། གོང་ས་མཆོག་གི་རལ་གྲི་གནམ་གཡུག་ཡིན་པ་འདྲ་བོ་གསུང་གི་འདུག་བ། དེ་འདྲའི་རྩ་བ་ཉིད་ནས་མ་རེད། 1970་ནས་གྲོས་ཚོགས་ནང་ལ་བཀའ་མོལ་གནང་བ་དང་ཐག་གཅོད་ཟིན་པ་དང་། 80་ནང་ལ་ཡང་ཐག་གཅོད་ཟིན་པ་དང་། དེ་ནས་1996 97་ལ་ཨ་ནི་མི་མང་ནས་ཐད་ཀར་འོས་བླུགས་བྱས། ཨ་ནི་ཚད་མཐོ་པོ་ཐོབ་ནས་ཨ་ནི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཆགས་བསྡད་པ་རེད། ཨ་ནི་2008་ལ་དམིགས་བསལ་ཚོགས་ཆེན་སྐབས་ལ་ཨ་ནི་ཡང་འདི་སྐབས་ལ་ཚད་མཐོ་རྒྱབ་སྐྱོར་རག་བྱས་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་དགོས་པའི་གནས་སྟངས་འདི་འདྲའི་ཆགས་བསྡད་པ་རེད་མ་གཏོགས། ཁ་ཤས་ཀྱིས་གོང་ས་མཆོག་གི་རལ་གྲི་གནམ་གཡུག་ཡིན་པ་འདྲ་བོ་ཚོར་གྱི་འདུག་དེ་འདྲས་མ་རེད་ཟེར་ནས་ཞུ་ཡ་ཡིན། ད་ག་རང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་ངས་ ད་གོང་ལ་ཡ་ད་ལྟ་ཟླ་བ་ཚེ་རིང་ལགས་ཀྱིས་དེ་ཅིག་དགོངས་འཆར་དེ་ཅིག་གསུངས་གནང་སོང་། ང་ཚོ་སྤྱི་འཐུས་ཚོ་ད་མ་འོངས་པ་ལ་འོས་འདེམས་བྱུང་ཚར་བའི་རྗེས་ལ་ཡ་དུས་ཚོད་ཚད་ཀ་དུས་ཚོད་ཏག་ཏག་ཅིག་ལོ་15་ཡིན་ནའི་རེད། ལོ་20་ཡིན་ནའི་དེ་འདྲས་ཅིག་དུས་ཚོད་ཏག་ཚད་རོ་ཅིག་ཟིན་ཅིག་བྱས་པ་ཡིན་ན་ང་ཚོ་སྤྱི་འཐུས་གཞོན་སྐྱེས་དང་མི་རབས་གསར་པ་སླེབས་ཡ་ལ་ཡ་ཕན་ཐོགས་ཤུགས་ཆེན་པོ་ཅིག་ཡོད་པ་དེ་འདྲ་ཅིག་དགོངས་ཚུལ་གསུངས་གནང་སོང་། དེ་ངས་རྣམ་པ་ཚོ་ལ་དྲི་བ་རེད། སྐར་མ་1་ནང་ལན་སྐྱོན་རོགས་གནང་ཞུ་ཡ་ཡིན། ངས་དྲི་བ་དེ་རྒན་ལྷག་པ་ཚེ་རིང་ལ་ཕུལ་ཆོག་པ་བྱེད། རྒན་ལྷག་པ་ཚེ་རིང་ལ་ཡ་གཟིགས་པ་ཡིན་ན། ད་ང་ཚོ་གལ་སྲིད་ད་མ་འོངས་པ་ལ་ཡ་སྤྱི་འཐུས་ལ་ཡ་འོས་འདེམས་བྱས་པ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་སྐབས་ལ་ཡ་ང་ཚོ་བཅའ་ཁྲིམས་ག་རེ་ཟེར་དགོས་རེད། ད་ལྟ་སྤྱི་འཐུས་ཚོ་ལ་ཡ་དུས་ཚོད་ཚད་ཀ་བཟོས་བྱས་དུས་ཚོད་ཡང་མིན་ན་ལོ་5་ཡང་མིན་ན་ལོ་10་རྗེས་ལ་ཡ་སླར་ཡང་སྤྱི་འཐུས་ལ་ཡ་བཞེངས་ཡ་མེད་པ་གི་ཨ་ནི་དེ་འདྲ་ཅིག་ཁྲིམས་ཅིག་བཟོས་པ་ཡིན་ན་དགེ་མཚན་ཆེ་བ་ཟེར་གྱི་ཡིན་ན། ཡང་ད་ག་རང་བཞག་པ་ཡིན་ན་དགེ་མཚན་ཆེ་བ་ཟེར་གྱི་ཡིན་ན། དེ་ལྟས་ཞུ་ཚོད་དེ་ཁག་པོ་རེད། ད་དེ་གང་ཡིན་ཟེར་ན། སྤྱི་འཐུས་ནང་ལ་དངོས་གནས་དྲང་གནས་མི་ཚེ་གང་ཚང་སྤྱི་འཐུས་ཡག་པོ་ཞེ་པོ་ཅིག་གནང་བྱས་དངོས་གནས་མེད་ན་མེད་ཐབས་མེད་མཁན་མི་དེ་འདྲ་ཡང་ཡོད་རེད་བ། དེ་གི་ཁོ་ཆ་སྙོམས་ཀྱི་དེ་གི་བཟོས་པ་ཡིན་ན་ཨ་ནི་ཉི་མ་གཅིག་ཨ་ཁ་ད་ཡག་པོ་ཞེ་པོ་ཅིག་ཡོད་དེ་ལོ་རྫོགས་ནས་རྦད་དེ་ཁོ་རང་ཅིག་གི་ད་མི་ལ་ནུས་པ་ཡོད་རེད། རྣམ་དཔྱོད་ཡོད་རེད། ལྷག་བསམ་ཡོད་རེད་དེ་དུས་ཚོད་དབང་གིས་བྱུང་མ་སོང་ཟེར་ལབ་ནས་ཁོ་མར་ཕུད་འགྲོ་མཁན་འདྲ་པོ་ཆགས་འགྲོ་གི་རེད་བ། བྱས་ཙང་འདིའི་ཐབས་ལམ་འདི་ངས་ཐབས་ལམ་ཡག་ཤོས་ཡིན་མིན་རང་ངས་ཞུ་ཐུབ་ཀྱི་མི་འདུག་ད་འདི་ལས་ད་གིན་འདི་མ་ཡིན་པ་བྱས་བྱས་ཡང་མང་ཚོགས་ཀྱིས་ཅིག་བླུགས་ནས་ཐབས་ལམ་གཞན་པ་དེ་འདྲ་ཡོད་རེད་བ། གལ་སྲིད་ཡག་པོ་གནང་གི་མི་འདུག་ན། འདི་ཅིག་མར་ཕུད་ཡ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲའི་གི་ཐབས་ལམ་ཡོད་པ་ཡིན་ན་འདི་ཡག་པོ་ཡོད་རེད་བསམ་སྟེ། ཨ་ནི་ཁོ་དངོས་གནས་དྲང་གནས་ཆུ་དང་འོ་མ་དབྱེ་གསེས་བྱེད་ཡ་ཅིག་རེད་བ། ཁ་དང་ཁ་སྤུ་དབྱེ་གསེས་བྱེད་ཡ་འདི་ཐབས་ལམ་དེ་མ་གཏོགས་ཡང་འདིའི་ནང་ལ་ཁོ་རྦད་དེ་བཅད་ཡོད་པ་སོང་ཙང་གཅིག་རེད། ཕྱོགས་གཞན་པ་ཅིག་ནས་ཨ་ནི་ཡང་སྤྱི་ཡོངས་ཀྱི་ཆ་ནས་ཐོབ་ཐང་ཡང་ག་འདྲས་ཡིན་ན་མི་གཅིག་གིས་ཡར་ལངས་ཡག་གི་ཐོབ་ཐང་དང་ད་ཁོ་ལ་འཇོན་ཐང་ཡོད་པ་རེད། ལྷག་བསམ་ཡོད་པ་འདིའི་སྒང་ལ་ཡང་བསྐྱར་ཁོ་ཐོབ་ཐང་ཅིག་ཡང་དགོས་རེད་བ། མི་ཨ་ནི་ཐོབ་ཐང་དེ་ཁོ་རའི་ཐོབ་ཐང་གཅིག་པོ་མ་རེད། བླུག་འདོད་ཡོད་མཁན་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་དབང་གིས་བླུག་འདོད་ཡོད་མཁན་དང་ལངས་འདོད་ཡོད་མཁན་དང་བྱེད་ཐུབ་མཁན་གྱི་ཁྱད་ཆོས་ཆ་ཚང་འཛོམས་ནས་ལོ་15་ཟིན་ནས་ཡོད་སོང་ན་འདི་ཡང་དཀའ་ལས་གཅིག་རེད་དྲན་གྱི་འདུག་ལགས་སོ། དུས་ཚོད་རྫོགས་གནང་སོང་། དེ་ནས་མུ་མཐུད་ནས་དྲི་བ་དེ་ངས་ལྷ་མོ་ཚེ་རིང་ལགས་ཕུལ་ཆོག་བྱས། ལྷ་མོ་ཚེ་རིང་ལགས་ཁྱེད་རང་གིས་དེའི་ཐོག་ལ་དགོངས་ཚུལ་ག་རེ་གཟིགས་ན། སྤྱི་འཐུས་དུས་ཚོད་ཚད་བཀག་བཟོས་ཚེ་སྤྱི་འཐུས་ལོ་10་ལས་ལྷག་སྤྱི་འཐུས་བྱས་མེད་ཅེ་ན་ལོ་15་ལྷག་སྤྱི་འཐུས་བྱས་མེད་ཅེ་དེ་ནས་ང་ཚོ་ཁྲིམས་ལ་ཡ་འགྱུར་བ་ཞིག་བཏང་པ་ཡིན་ན་དགེ་མཚན་ཆེ་བ་གཟིགས་ཀྱི་ན་ག་འདྲ་གཟིགས་ཀྱི་ན། ད་ལྟའི་ཆ་ལ་འདི་ཞུ་དཀའ་ལས་ཁག་པོ་རེད། ག་ཅི་ལབ་ན་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟའི་ཆ་ནས་མི་ལས་ཀ་བྱེད་ཀྱི་ཡིན་སེམས་ཤུགས་བྱིན་ནས་དོན་དངོས་རང་དངོས་གནས་བྱས་ན་མང་པོ་ཅིག་ད་གཞོན་སྐྱེས་ཡིན་པ་བྱས་ན་རེད། མི་ཤེས་ཡོན་ཡོད་མཁན་ཡིན་པ་བྱས་ན་རེད། མང་པོ་ཅིག་དོན་དངོས་རང་འདི་མ་ཐོན་དུས་ཨ་ནི་མི་ཁ་ཤས་ཅིག་ལ་ཐུག་བསྡད་པའི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་མ་གཏོགས་མི་ག་ཚོད་ཐོན་པ་བྱས་ན་རང་བཞིན་མེད་ཀྱི་དུས་ཚོད་ཉུང་རུ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་མ་འོངས་པ་ག་ཅི་ན་མཉམ་ཞུགས་ཞུ་མཁན་ག་ཚོད་མང་ང་ཡོད་ན་འདི་གམ་གྱི་ཨ་ནི་མི་དེ་ལ་གོ་སྐབས་རག་ཡས་དེ་ལོ་5་10་དེ་ནས་ཡང་གོ་སྐབས་གཞན་པ་རག་འགྲོ་གི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ད་འདི་ལ་འགྱུར་བ་བཏང་ཡ་ལ་དེ་ངེད་ཀྱིས་ད་ལྟ་བསམ་བློ་ཞེ་དྲག་བཏང་མེད། འདི་སྒང་ལ་ག་ཅི་ན་གང་ཟག་ཡང་དག་པ་ཅིག་གི་ཡོད་པ་བྱས་ན་ར་གནས་དགོས་ཀྱི་རེད་བསམ་གྱི་འདུག་ད་ཡིན་པ་བྱས་ན་མཐའ་མའི་ཐག་གཅོད་དེ་མི་མང་གི་ཕྱག་ལ་ར། མི་མང་གིས་འོས་འཕེན་པའི་སྐབས་ལ་ངོ་རྒོལ་རྒྱབ་དུས་མེད་པ། དྲང་པོ་དྲང་བཞག་ཐོག་ནས་འོས་གནང་པ་མ་གཏོགས་སོ་སོ་དགའ་མི་དགའ་དུ་འོས་སྤྲད་པ་བྱས་ན་ར་མི་གང་ཟག་ཡང་དག་པ་ཅིག་ཕ་གི་ལ་སླེབས་མ་ཐུབ་ན་ཨ་ནི་མི་མང་གིས་ནོར་བསྡད་ཀྱི་ཡོད་རེད་ཟེར་ནས་མི་མང་ལག་པ་ལ་ཡོད་རེད། མི་མང་གིས་ལོ་5་གི་སྤྲད་ན་ཡང་རེད། 10་སྤྲད་ན་ཡང་རེད། གལ་སྲིད་ཡག་པོ་བྱེད་ཀྱི་འདུག་བསམ་ན་ཡག་གི་ཡག་པོ་བྱེད་ཀྱི་མི་འདུག་བསམ་ན་འོས་གཞན་པ་ལ་གནང་བྱས། དེ་ཡང་སོ་སོའི་ག་རེ་མི་དེ་ལས་ཀ་བྱེད་ཀྱི་ཡོད་ན་མེད་ན་ཡང་ད་ངས་ངོ་ཤེས་པ་ཡིན་བསམ་ནས་འོས་བླུག་ཡས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ཞུ་ཡས། ལགས་སོ། ངའི་དྲི་བ་གཅིག་མཚུངས་དགེ་བཤེས་བློ་བཟང་བསམ་གྲུབ་ལགས་ཡིན། དགེ་བཤེས་ལགས་ཁྱེད་རང་གིས་དེའི་ཐོག་ལ་ཡ་ག་རེ་གཟིགས་ཀྱི་ན། ང་ཚོ་སྤྱི་འཐུས་དུས་ཚོད་དེ་ཚད་བཀག་རོགས་ཞིག་བཟོས་ན་ཡག་པོ་འདུག་སྤྱི་འཐུས་དེ་ནས་ལོ་10་རྗེས་ལ་ཡ་སྤྱི་འཐུས་འོས་འདེམས་བྱུང་ཡ་མེད་པ་དེ་འདྲ་བཅའ་ཁྲིམས་ལ་ཡ་བཟོས་པ་ཡིན་ན་ཁྱེད་རང་གི་དགོངས་ཚུལ་ག་རེ་ཡིན་ན། དགེ་མཚན་ཆེ་བ་གཟིགས་ཀྱི་ཡིན་ན། ཨོ་ལགས། ད་དེ་ངའི་ལྟ་ཚུལ་ལ་ཡ། དེ་ང་རྩ་བ་ཉིད་ནས་འདོད་པ་མེད་དེ་ཡག་པོ་ཞིག་མཐོང་གི་མི་འདུག་ར། གསལ་པོ་ཞུ་བ་ཡིན་ན་གང་ཡིན་ཟེར་ན་ཁོ་འོས་ཤོག་བླུག་ས་དེ་མི་མང་གི་རང་དབང་གི་ཐོག་ནས་བླུག་གི་ཡོད་རེད། ཁོ་རང་ལ་ཡ་ལོ་འདི་ག་དེ་ད་དུང་ཁོ་རང་འོས་ཤོག་བླུག་གི་ཡོད་ན་ཁོ་རང་མི་མང་གི་འདོད་པ་ཡོད་རེད་གང་ལྟར། རེད་བ། འོས་ཤོག་བླུག་མཁན་གྱི་མི་མང་འདི་གིས་ཁོ་རང་ལ་དགའ་མོས་བྱེད་ཀྱི་ཡོད་རེད། ཁོ་གང་ལྟར་འགྲིག་བསྡད་ཀྱི་ཡོད་རེད་ད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ང་ཚོས་ཁོ་བླུག་ཆོག་གི་མི་འདུག་ལབ་ན་དེ་ངས་དྲང་པོ་རེད་བསམ་གྱི་མི་འདུག་རེད་བ། ནུབ་ཕྱོགས་ཀྱི་ལུང་པ་དེ་ཚོ་ནང་ལ་འདུག་ག་རེད་བ། ཨ་རི་ནང་ལ་ག་པར་ཡིན་ན་ལོ་མང་པོ་ཞེ་པོ་ཅིག་30་40་དེ་འདྲའི་གྲོས་ཚོགས་ཀྱི་འཐུས་མི་བྱེད་མཁན་འདུག་བ། ག་ཟེར་ན་དེ་ཁོ་རང་འཇོན་གྱི་ཡོད་རེད། ཁོ་རང་གིས་ཐུབ་ཀྱི་ཡོད་རེད། གང་ལྟར་ཆབ་སྲིད་ཁོར་ཡུག་གི་ནང་ལ་དྲང་པོ་ཡིན་ན་རེད། བདེན་པ་བྱེད་ཀྱི་ཡོད་ན་རེད་མེད་ན་ཁོ་རང་ཁོ་རང་གི་འགྲོ་སྟངས་ཤིག་འདུག་ག་རེད་བ། དེའི་ཐོག་ནས་ཁོ་རང་འགྲོ་ཐུབ་ཀྱི་ཡོད་རེད། དེ་ང་ཚོ་ཐབས་ཤེས་ཡོད་མ་རེད། དེ་ཅིག་འགྲོ་མི་ཆོག་ལབ་པ་ཡིན་ན་མང་ཚོགས་ཀྱི་ཐོབ་ཐང་ལ་ཡ་རྡོག་རོལ་བཏང་བ་རེད་བསམ་གྱི་འདུག་དེ་ངས་འགྲིག་གི་མ་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་ངའི་དྲི་བ་གཅིག་མཚུངས་ཚེ་རིང་མཐར་ཕྱིན་ལགས་ཡིན། མཐར་ཕྱིན་ལགས་ཁྱེད་རང་གིས་དེའི་ཐོག་ལ་དགོངས་ཚུལ་ག་རེ་གཟིགས་ཀྱི་ན། ལགས་སེ། ང་རང་གི་བསམ་པ་ལ་དེ་ཡོད་ཚད་ཁྲིམས་བཟོས་བྱས་བྱས་བཀག་ཡག་ཅིག་ག་རེ་ཟེར། གནད་དོན་བྱེ་བྲག་པ་ཅིག་བལྟས་ཙང་ཚང་མ་ཁྲིམས་བཟོས་སོང་ན་ཡང་གཞུག་མ་ང་རང་ཚོ་འགྱོད་པ་སྐྱེ་གནས་སྟངས་འདི་འདྲ་ཆགས་ཀྱི་རེད་བསམ་འདུག་ང་རང་གིས་ད་ལྟ་ལྟ་སྟངས་ལ་བལྟས་པ་ཡིན་ན་སྤྱི་འཐུས་དུས་ཡུན་གསུམ་ཙམ་བལྟས་པ་ཡིན་ན་གནང་པ་ཡིན་ན་སོ་སོའི་གི་ནུས་པ་དང་འཇོན་ཐང་འདྲ་པོ་ཅིག་ག་ལ་གང་འཚམ་གསལ་པོ་ཆགས་ཀྱི་རེད། ཡང་ན་མུ་མཐུད་རྙིང་པ་ཆགས་སོང་འདི་གི་གྲོས་ཚོགས་ནང་ལ་ཨ་ནི་ཅིག་ཁྲིམས་བཟོའི་ཉམས་མྱོང་ནང་འདི་འདྲས་ཅིག་ཧང་སང་ཡ་གི་ནུས་པ་ལྡན་པ་བྱུང་ན་དེ་ང་ཚོ་སྤྱི་པ་ལ་དགོས་རེད། དེ་མུ་མཐུད་གནས་དགོས་རེད། གལ་སྲིད་ཁྲིམས་བཟོས་ན་ང་རང་ཚོ་ཡང་ཉིན་མོ་གཅིག་འགྱོད་པ་སྐྱེ་གི་རེད། ཡིན་པ་ཡིན་ནའི་ལས་སོ་སོ་ཞེ་དྲག་འཇོན་ཐང་མེད་པ་ཅིག་མུ་མཐུད་ཅིག་གནས་ཡ་འདི་ཨ་ནི་ཅིག་རྐུབ་བཀྱག་ཚ་པོ་ཟིན་ཉིན་འདྲ་བ་རེད། དེ་ཡིན་དུས་ཙམ་པ་འདི་ང་རང་གི་ངོས་ནས་ནི་མུ་མཐུད་གནང་ཡ་འདི་གང་ཟག་སྒེར་གྱི་ཡ་རབས་བཟང་སྤྱོད་དང་འབྲེལ་བ་ཡོད་རེད་བསམ་གྱི་འདུག་གལ་སྲིད་སོ་སོས་ཀྱི་ཅིག་ནུས་པ་དང་ཞེ་དྲག་སྟོན་ཐུབ་ཀྱི་མེད་ནའི་ད་དུང་མུ་མཐུད་གནས་པ་ལས་ཨ་ནི་སོ་སོའི་གི་དེ་རྐུབ་བཀྱག་དེ་མི་རབས་གཞོན་པ་ཚོ་ཨ་ནི་ཡར་གསོ་སྐྱོང་བྱེད་ཡས་ཀྱི་ལམ་དང་ལུགས་སྲོལ་ཡག་པོ་དེ་འདྲས་བཟོས་བྱས། ཨོ་ད་ང་རང་གི་ནུས་པ་གང་སྟོན་སྟོན་སྟོན་ཡིན། ད་འདི་ལས་ལྷག་ག་སྟོན་ཐུབ་ཡ་མི་འདུག་ད་མི་རབས་གསར་པ་ཚོ་ལ་གོ་སྐབས་གནང་རོགས་གནང་ཟེར་བྱས་འདི་ང་རང་ཚོའི་ཡ་རབས་བཟང་སྤྱོད་དང་འབྲེལ་བ་ཞིག་ཐུག་ཡོད་རེད། ཚང་མ་ཁྲིམས་ཀྱིས་བཟོས་ནས་བཀག་སོང་ན་ཡང་ང་རང་ཚོ་འགྱོད་པ་སྐྱེ་གི་རེད་བསམ་འདུག་ད་ག་རང་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་མཐར་ཕྱིན་ལགས། ཨ་ནི་ངའི་དྲི་བ་དེ་རྣམ་པ་ཚོ་ལ་ཡ་ག་རེ་བྱས་ནས་བསླངས་པ་ཡིན་ཟེར་ན། ད་གོང་ལ་ཡ་ཟླ་བ་ཚེ་རིང་ལགས་ཀྱིས་བསླངས་སོང་། དེ་ནས་ང་ཚོ་ཁ་སྔོན་ནས་མདོ་སྟོད་དང་མདོ་སྨད་སྤྱི་འཐུས་ལ་ཁ་ཤས་ཀྱིས་ཡང་བཅར་འདྲི་ཞུས་པའི་སྐབས་ལ་ཡ་ད་ག་རང་སོང་ནོ་སོང་ཙང་དུས་ཚོད་ཚད་ཁ་བཟོ་དགོས་ཡ་དེ་བྱས་ནས་དེ་ཚང་མས་དོ་སྣང་བྱེད་དགོས་ཡ་ཅིག་ཟེར་བའི་ཙང་ངས་རྣམ་པ་ཚོ་ལ་ཡ་དྲི་བ་དེ་ཕུལ་བ་ཡིན། དེ་ནས་མུ་མཐུད་ནས་ད་ལྟ་མཐར་ཕྱིན་ལགས་ཀྱིས་ སྐར་མ་གཅིག་གནང་རོགས་གནང་། བློ་བཟང་དགེ་ལེགས་ལགས་ང་ལ་སྐར་མ་གཅིག་ཟླ་བ་ལགས་ཁྱེད་རང་ལ་དྲི་བ་བཅོས་ཡོད་ངས་ད་ལྟ། ད་ལྟ་འདིའི་ཐོག་རང་ལ་ང་སྐར་མ་གཅིག་གནང་རོགས་གནང་། ལགས་སོ། ད་ལྟ་སྐར་མ་གཅིག་ལགས་སོ། ལགས་སོ། ད་འདི་ད་ལྟ་སྤྱི་འཐུས་ཀྱི་ང་ཚོ་བོད་སྐད་ལས་ཡུན་འདི་ལ་ང་ཚོ་གི་ཚད་བཀག་བཟོ་དགོས་འདུག་ཟེར་དེ་སྤྱི་བཏང་འདི་རེད། མི་གཅིག་གི་འཇོན་ཐང་ག་ཚོད་འདུག་མི་འདུག་དེ་དང་པོ་དེ་ཉམས་མྱོང་བསགས་ཀྱི་རེད། གཉིས་པ་དེ་ལག་ལེན་བསྟར་གྱི་རེད། ལག་ལེན་བསྟར་པ་དེ་རྒྱུན་མ་གཏོང་ན་ལོ་རྗེས་མ་དེ་ལ་ལག་ལེན་ལེགས་གྲུབ་ཐུབ་ཀྱི་རེད། དེ་འདྲས་བྱས་ནས་ད་ལོ་15་འདྲ་པོ་ཅིག་བཟོས་ན་བསམ་པ་འདྲ་པོ་རེད། ད་ངས་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ཞུས་པ་ཡིན་ན། ད་ལྟའི་གི་ང་ཚོའི་གི་སྤྱི་ཚོགས་ཁ་ས་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་གཟིགས་དང་། མི་ཁ་ཤས་ཀྱིས་ད་བཀའ་མོལ་གནང་སྟངས་རེད། ཀུན་སྤྱོད་འཁྱེར་སྟངས་དེ་ཚོ་ད་ང་ལ་ནི་མི་མང་གི་འོས་ཤོག་རག་གི་འདུག་ང་ད་ཡ་གི་ལ་ག་རེ་བཤད་བཤད་ཡིན་བསམ་པ་བྱས་ནས་མི་མང་གི་མཐུན་སྒྲིལ་ལ་གནོད་ཡ་དང་མི་མང་གི་སེམས་ཁམས་ལ་གནོད་ཡ་གི་བཀའ་མོལ་དེ་ཚོ་གསུངས་ཡོང་གི་འདུག་བ། འདི་གཅིག་རེད། ད་འདི་ཚོ་མེད་པ་བཟོ་ཡ་ལ་ང་ཚོ་མཚམས་གཅིག་བཞག་པ་ཡིན་ན་ཨ་ནི་ཁོ་ལ་འགྱུར་བ་ཞིག་འགྲོ་གི་རེད་བ། འདི་གི་ཏན་ཏན་ཕན་ཐོགས་ཡོད་རེད། འདི་དང་ཨ་ནི་ད་ལྟ་ང་ཚོ་སྲིད་སྐྱོང་རེད། ཨ་ནི་ད་ག་ནང་བཞིན་ཁྲིམས་ཞིབ་པ་རྣམ་པ་ཚོ་རེད། ཁོང་རྣམ་པ་ཚོ་ལ་ཁོ་དུས་ཚོད་ཚད་བཀག་དང་ལོ་ཚད་ཚད་བཀག་དང་འདི་འདྲའི་གི་ཐོག་ནས་ཕར་ཚུར་མཚམས་བཞག་དགོས་པའི་དུས་ཚོད་ཡོད་རེད་བ། འདི་གཅིག་མཚུངས་ཡོང་གི་ཡོད་པ། གཙོ་ཆེ་ཤོས་དེ་ད་ལྟ་ནང་བཞིན་མི་མང་གི་ནང་ལོགས་ནས་ད་ཅིག་ཡ་གི་མི་མང་གི་འགོ་ཁྲིད་མཁན་དེ་ཚོ་གི་མི་མང་ལ་གནོད་པ་གི་ད་བཀའ་མོལ་གསུང་ཡ་རེད། རྣམ་འགྱུར་བསྟན་ཡ་རེད། འདི་གས་དེ་རིགས་མ་ཡོང་ཡ། དེ་འདྲའི་ཐོག་ནས་ཨ་ནི་ཅིག་གསར་པ་ ཟླ་བ་ལགས་དུས་ཚོད་རྫོགས་གནང་སོང་། དུས་ཚོད་སྐར་མ་གཅིག་རྫོགས་གནང་སོང་། དགོངས་འགལ་མེད། ལགས་སོ། དེ་ནི་ངས་མུ་མཐུད་ནས་ཟླ་བ་ལགས་ལ་དྲི་བ་ཅིག་ཕུལ་ཆོག་པ་བྱས། གོང་ལ་ཡ་མཐར་ཕྱིན་ལགས་ཀྱིས་དེ་གསུངས་གནང་སོང་། ང་ཚོ་སྤྱི་འཐུས་གལ་སྲིད་སྤྱི་འཐུས་གཅིག་འོས་འདེམས་བྱུང་ཚར་རྗེས་ལ་མི་མང་གི་འདོད་བློ་དང་མཐུན་པ། མི་མང་གི་མངོན་འདོད་དང་མཐུན་པ་ཕྱག་ལས་གནང་གི་མི་འདུག་ན་མར་ཕྱིར་འབུད་བྱས་ཡ་དེ་འདྲའི་ཁྲིམས་ཅིག་བཟོས་ཐུབ་ན་ཡག་པོ་འདུག་ཅེས་གསུངས་གནང་སོང་། དེ་ག་ལ་ཡ་རྒན་ལྷག་པ་ཚེ་རིང་ལགས་ཀྱིས་རྒྱབ་སྐྱོར་གནང་སོང་། དེ་འདྲ་སོང་ཙང་ཟླ་བ་ལགས་ཀྱིས་དེ་ཐོག་ལ་ཡ་དགོངས་ཚུལ་ག་རེ་ཡོད་ན། སྤྱིར་བཏང་ང་ཚོ་མི་མང་གི་ལྟ་བ་དང་མཐུན་པ་དང་མི་མང་གི་ལྟ་བ་དང་མ་མཐུན་པ་དང་མི་མང་ལ་གནོད་པའི་ལས་ཀ་དང་ཟེར་དེ་ཚོ་སྤྱི་ཚོགས་ལ་གནོད་པའི་ལས་ཀ་བྱས་དང་ཅིག་སྐད་བཀའ་མོལ་གསུང་མཁན་དང་དེ་ཚོ་ལ་ཡིན་གཅིག་མིན་གཉིས་ཀྱི་ཁྲིམས་དང་འགྲོ་ལུགས་གཅིག་གི་ཐོག་ནས་གང་ལྟར་འདི་ལ་ཉེས་པ་བཏང་དགོས་འདུག་འདི་ལ་ཡང་ན་ག་རེ་ཅིག་བྱེད་དགོས་འདུག་འདི་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ཡིན་པ་ཡིན་ན་ང་ཚོའི་གི་སྤྱི་ཚོགས་དེ་ལ་ཡང་ད་ལྟའི་གནས་སྐབས་ལ་དེ་འདྲའི་གི་ཁྲིམས་ཅིག་བཟོས་པ་ཡིན་ན། ད་ང་ཚོ་སྤྱི་འཐུས་གསར་པ་འདྲ་བོ་ཅིག་སླེབས་ནས་ཡ་གི་ལ་འགྱུར་བ་ཆེན་པོ་ཞིག་འགྲོ་ན་མ་གཏོགས་ད་ལྟའི་གནས་སྐབས་ལ་འདི་འདྲའི་གི་ཁྲིམས་ཅིག་བཟོ་ས་མེད་པ་དེ་ད་ལྟ་ད་གིན་ང་ཚོའི་ཁོང་རྣམ་པ་ཚོས་གསུངས་པ་ནང་བཞིན་རེད། སུ་མོ་ཊོ་ཟེར་ཏེ་མར་ཟག་སོང་ང་། ད་འདི་དངོས་གནས་དྲང་གནས་ཟག་པ་དེ་བློ་ཕམ་ཆེན་པོ་ཞིག་རེད་བ། ཡིན་ན་ཡང་འདི་ནང་བཞིན་རེད། གང་ལྟར་ཡར་འགྲོ་ས་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་རྗེས་ལ་ད་འདི་ཐབས་ལམ་གཞན་པ་ཅིག་གི་ཐོག་ནས་ཡང་ན་ཚོགས་ཆུང་འདྲ་བོ་ཅིག་བཟོས་ནས། འཛིན་སྐྱོང་གི་རེད་བ། བཀའ་ཤག་རེད། སྤྱི་འཐུས་རེད། བདེ་སྲུང་ལས་ཁུངས་རེད། འདི་འདྲས་ཀྱི་ཚོགས་ཆུང་འདྲ་བོ་ཞིག་བཟོས་ནས་ཨ་ནི་ཁོ་འཕོ་འགྱུར་བཏང་ཡ་དང་འདི་ལ་ག་རེ་ཅིག་བྱེད་དགོས་འདུག་འདི་འདྲས་ཀྱི་ཐབས་ལམ་ཅིག་མ་གཏོགས་ཁ་ཐུག་འདི་འདྲས་ཡང་ཅིག་བྱེད་ཡ་འདི་ད་ང་འདྲ་བོ་ཡིན་ན་དེ་ཚོ་དེ་ལོགས་ཀ་འདྲ་བོ་ཞིག་མཐོང་གི་འདུག་ལགས་སོ། ཟླ་བ་ལགས་འགྲོ་ས་མེད་པ་ཟེར་གྱི་འདུག་ཟེར་ན་བྱེད་ཐུབ་ཡ་མེད་པ་ཟེར་གྱི་འདུག་ཟེར་ན་ག་རེ་བྱས་ན་རྒྱུ་མཚན། སྤྱིར་བཏང་གི་ད་ལྟའི་གི་ཅིག་གནས་སྟངས་འདིར་གཟིགས་དང་ད་ང་ཚོ་དགོས་ངེས་ཅན་གྱི་ད་ད་གིན་ངས་ཞུས་ཡིན་པ། མཛད་གཙོ་རྣམ་པ་ཚོ་འཕོ་འགྱུར་བཏང་ཡ་གི་བྱ་རིམ་འདི་གསལ་པོ་རྩ་བ་ཉིད་ནས་ཡོད་མ་རེད། ད་འདིའི་ངོས་ནས་ང་ཚོ་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ལྷག་བསྡད་པ་རེད། འདས་ཟིན་པ་དུས་ཚོད་ལ་འདི་དངོས་གནས་དྲང་གནས་ཀྱི་འགྲོ་དགོས་ཡ་ཅིག་རེད། འདི་འདྲ་ཡང་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ནང་འདི་འགྲོ་ཡ་ཡོད་མ་རེད། འདི་མར་ཟག་པ་རེད། ད་ག་ནང་བཞིན་སུ་མོ་ཊོ་དེ་ད་ག་རེད། དེ་ཡིན་དུས་ཙམ་པ་ད་ལྟའི་ཐད་ལ་ཡང་ང་ཚོའི་འགྲོ་ས་གི་ལམ་ཁ་ཅིག་མེད་པ་དེ་ད་ང་ཚོ་གསལ་པོ་གསལ་རྐྱང་ཆགས་དགོས་ཀྱི་ཡོད་རེད། ལགས་འོང་། ལགས་སོ། ཐུགས་རྗེ་གནང་། དྲི་བ་དེ་གཅིག་མཚུངས་ང་ཚོ་ལྷ་མོ་ཚེ་རིང་ལགས་ཕུལ་ཆོག་པ་བྱས། ལྷ་མོ་ཚེ་རིང་ལགས་ཁྱེད་རང་གིས་ག་རེ་གཟིགས་ན་སྤྱི་འཐུས་ཀྱི་གལ་སྲིད་མི་མང་གི་ལྟ་སྤྱོད་དང་མཐུན་པའི་ཕྱག་ལས་གནང་གི་མི་འདུག་ན་མར་ཕྱིར་འབུད་བཏང་ཡ་ཞེས་ཁྲིམས་ཀྱིས་བཟོས་ཐུབ་པ་ཡིན་ན་དེ་ལ་དགོངས་ཚུལ་ག་རེ་ཡོད་ན། རྩ་བའི་གི་ངེད་ཀྱི་མི་མང་ལ་དབང་ཆ་དགོས་རེད་བསམ་གྱི་འདུག་ཡིན་པ་ཅིག་ནས་དབང་ཆ་སྤྲད་པའི་སྐབས་ལ་བརྒྱ་ཆ་ཅིག་བཟོ་འོག་བཅུག་ར། མི་མང་གལ་སྲིད་ 70%་ལྷག་གིས་ཨ་ནི་སྤྱི་འཐུས་གང་ཟག་ཅིག་ལ་འགྲིག་གི་མེད་པ་འདི་འདྲའི་ཅིག་སྐྱོན་འཛུགས་ཅིག་ཡོད་པ་ཅིག་ན། ད་དེ་ལ་ཞིབ་འཇུག་ཚོགས་ཆུང་ཅིག་ཚུགས་དགོས་ཅིག་ར། ད་མི་མང་གསུང་བ་དང་ལམ་སང་མིན་པ་བྱས་ཞིབ་འཇུག་ཚོགས་ཆུང་ཚོགས་བྱས་ཞིབ་འཇུག་ཚོགས་ཆུང་ནང་ལོགས་ལ་ཨ་ནི་ཞིབ་འཇུག་བྱེད་བྱས་དངོས་གནས་ར་འཕྲོད་ཀྱི་ཡོད་ན་ཨ་ནི་འཕོ་འགྱུར་བཏང་དགོས་རེད་བསམ་གྱི་འདུག་ངེད་ཀྱིས་འགྲིག་གི་མེད་པ་བྱས་ན། ད་ཡིན་པ་བྱས་ནས་ག་རེ་འདི་གས་ཞིབ་འཇུག་ཚོགས་ཆུང་ཚོགས་བྱས་གལ་སྲིད་གང་ཟག་གི་བྱེད་སྟངས་ལ་དཔག་པའི་ཉེན་བརྡ་བཏང་དགོས་འདུག་བཅད་ཁྲ་བཏང་དགོས་འདུག་ཕྱིར་འབུད་བྱེད་དགོས་འདུག་དེ་འདྲས་ཅིག་བརྒྱུད་རིམ་བཟོ་དགོས་རེད་བསམ་གྱི་འདུག་ཨ་ནི་ཉེ་ཆར་ཡིག་ཆ་ཨང་14་མར་ཟགས་སོང་། དངོས་གནས་བྱས་ན་འདི་ཚོ་གནས་དགོས་ཡ་འདི་ཚོ་དཔེ་གལ་ཆེན་པོ་འདུག་བྱ་རིམ་འདི་གས་ཡོད་པ་བྱས་ན་ང་ཚོ་ཁྲིམས་དང་ག་རེ་ན་སྡུག་ས་ནས་ལྟ་ཡ་རེད་བ། ད་ཡིན་ནའི་ཁྲིམས་དེ་ལ་དམ་པོ་ཞེ་པོ་ཅིག་ཨེ་འདྲ་བྱས་ན་ལུབ་ཧོལ་འདི་ཚང་མ་ལ་ཡོད་རེད། ང་ཚོའི་གི་ཁྲིམས་འདི་ག་དུས་ན་ལུབ་ཧོལ་ཅིག་བཞག་ཡོད་རེད། ཕར་འཐེན་ས་ཚུར་འཐེན་ས། ད་ཡིན་ནའི་ག་དུས་ན་བཟང་ཕྱོགས་ཕྱོགས་ལ་འཐེན་དགོས་ཡ་མ་གཏོགས་ཡང་ངན་ཕྱོགས་ཕྱོགས་ལ་འཐེན་ན་འདི་འགྲིག་མ་རེད་བ། ཨ་ནི་ལགས་ད་ར་ཡིན། ལགས་སོ། དེ་ནས་ངའི་དྲི་བ་གཅིག་མཚུངས་དགེ་བཤེས་བློ་བཟང་བསམ་གྲུབ་ལགས་ཡིན། དགེ་བཤེས་བློ་བཟང་བསམ་གྲུབ་ལགས་དེ་ག་ལ་དགོངས་ཚུལ་ག་རེ་ཡིན་ན། ལའོ། ད་མི་མང་གི་བསམ་ཚུལ་མ་མཐུན་ན་འཕོ་འགྱུར་བཏང་ཟེར་ཡ་འདི་ད། འགྱིག་ཤེལ་རིགས་ནང་བཞིན་འཐེན་ཡ་རེད། འཐེན་འགྲོ་ཡ་ཆགས་ཡ་རེད་བསམ་གྱི་འདུག་མི་མང་གི་བསམ་ཚུལ་མི་མང་ག་ཚད་རེད། འདི་ལྟར་ཁྱོན་ནས་ཡོང་ཡ་མེད་པའི་སྐད་ཆ་ཞིག་རེད་བསམ་གྱི་འདུག་རེད་བ། ངའི་བསམ་པ་ད་དངོས་གནས་ཁོ་ར་འདི་ཅིག་བཟོ་ཐུབ་ན། བཅའ་ཁྲིམས་དང་འགལ་བ་ཡིན་ན། ད་ག་རང་གྲོས་ཚོགས་ནང་ཕུད་དགོས་ཡ་ཅིག་ད་འདི་དངོས་གནས་བཟོ་དགོས་རེད་བསམ་གྱི་འདུག་རེད་བ། བཅའ་ཁྲིམས་རྩ་བའི་རྩེ་མོ་ལ་བཞག་ནས་བཅའ་ཁྲིམས་དང་དོན་ཚན་འདི་དང་འདི་ཞེས་པ་འགལ་སོང་། དེ་ཉིན་ཀ་ནས་ཁོ་གྲོས་ཚོགས་འཐུས་མི་ཆོག་གི་མེད་ལབ་ཡ་གི་ཁྲིམས་བཞག་པ་ཡིན་ན་ད་དངོས་གནས་བཞག་ཐུབ་ཀྱི་རེད་མ་གཏོགས་མི་མང་གི་བསམ་ཚུལ་མཐུན་གྱི་མི་འདུག་ལབ་ན། ད་དེ་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས། དེ་ཕྱིར་འབུད་བཏང་ཡ་དེ་ད་དེ་འགོ་དུ་སོང་བ་རེད་བ་དགེ་བཤེས་ལགས་ཀྱིས། བཅའ་ཁྲིམས་དང་གཞི་བཞག་པའི་ཐོག་ནས་ནོར་སོང་ཟེར་ཡ་ཅིག་ཁུངས་དྲངས་ཡ་ཡོད་ན་ནི་ཕྱིར་འབུད་བཏང་ནས་ཡག་ག་ཡོད་རེད་ལགས། དེ་རྒྱབ་སྐྱོར་ཡོད་ལགས། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ་དགེ་བཤེས་ལགས། དེ་ནས་ང་ཚོ་ད་རྣམ་པ་ཚོ་ལ་དུས་ཚོད་རྐྱེན་པས་ངས་མཐའ་མ་དྲི་བ་ཞིག་ཕུལ་ཡིན། མཐའ་མ་དྲི་བ་དེ་ལ་རྣམ་པ་ཚོས་ལན་སྐར་མ་2་ནི་གནང་རོགས་གནང་། སྤྱིར་བཏང་ནས་ང་ཚོ་ད་བཀའ་འདྲི་ཞུ་ཡ་མང་པོ་ཞིག་འདུག་སྟེ་ཡིན་ནའི་དུས་ཚོད་ཆུ་ཚོད་1་སོང་ཙང་ཡང་དུས་ཚོད་དེ་གལ་ཆེན་པོ་ཞིག་རག་རོགས། དེ་ནས་སོང་ཙང་ངས་དགེ་བཤེས་ལགས་ལ་ཡ་དྲི་བ་དེ་མུ་མཐུད་ནས་ཕུལ་ཡ་ཡིན། ང་ཚོའི་དྲི་བ་མཐའ་མ་དེ་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཡིན། ད་བོད་ནང་གི་ཛ་དྲག་གནས་སྟངས་ཟེར་དུས་ཙམ་པ་ཡ་ད་ཛ་དྲག་གནས་སྟངས་མང་པོ་ཅིག་ཡོད་ར་ད། མི་སོ་སོའི་ཐོབ་ཐང་རེ་ཡོད་ར། མི་བརྒྱ་ལ་ཡ་བསམ་བློ་བརྒྱ་དང་མཛོ་བརྒྱ་ལ་རྭ་ཅོ་200་ཟེར་བ་དཔེ་ལྟར་ད། ཏག་ཏག་མ་རེད། ཁ་ཤས་ཀྱིས་སྐད་ཡིག་གི་ཐོག་ལ་ཡ་ཛ་དྲག་གནས་སྟངས་ཞེ་པོ་ཆགས་ཤག་ཁ་ཤས་ཀྱིས་ཡང་ང་ཚོའི་ཆོས་ཀྱི་ཐོག་ལ་ཡ་ནང་ཆོས་ཐོག་ལ་ཛ་དྲག་ཞེ་པོ་ཆགས་ཤག་ཁ་ཤས་ཀྱིས་ཡང་མི་རིགས་མཐུན་སྒྲིལ་དེ་འདྲ་ཟེར་ནས་མི་རིགས་རྩ་མེད་བཟོ་ཡ་རྒྱ་ནག་གི་ཁྲིམས་ཁོ་རང་ནས་མི་རིགས་གཙང་མ་བཟོ་ཡ་གི་སྲིད་བྱུས་དེ་ནས་ལག་བསྟར་སྤེལ་བསྡད་ཤག་ཁ་ཤས་ཀྱིས་ང་ཚོ་བྱིས་པ་མང་པོ་ཅིག་ད་དཔེ་ཆུང་ཆུང་སྐབས་སུ་ནས་རྒྱ་ཡིག་རྒྱ་མི་ལ་ཡ་བཟོ་ཡ་ཐབས་ཤེས་བྱས་བྱས་རྒྱ་མི་གི་བཅའ་སྡོད་སློབ་གྲྭ་ལ་ཡ་བཏང་ལ་སོགས་པ་དེ་འདྲས་ཀྱི་ད་བོད་ནང་གི་ཛ་དྲག་གནས་སྟངས་ད་མང་པོ་ཞེ་པོ་ཅིག་ཡོད་ར། རྣམ་པ་ཚོས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཡ་སྐར་མ་2་ནས་གསུང་རོགས་བྱ། དེ་ཛ་དྲག་གནས་སྟངས་རེད་དེ། ཛ་དྲག་གནས་སྟངས་དེ་དག་ལ་ཡ་སྤྱི་འཐུས་ཚོ་གི་ཕྱག་ལས་གནང་སྒོ་ག་རེ་གཟིགས་ཀྱི་ཡོད་མེད་དེ་འདྲ་ཐོག་ལ་ཡ་གསུང་རོགས་བྱེད། ཨ་ནི་དྲི་བ་དེ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ཡིན། ལགས་སོ་ཐུགས་རྗེ་གནང་། ད་ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་རྩ་བའི་ཛ་དྲག་གི་གནས་སྟངས་མང་པོ་རེད་ན། ང་རང་གི་ད་ཞེད་སྣང་ཚ་ཤོས་མཐོང་ཡ་དེ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ད་སློབ་གྲྭ་ད་ལྟ་རྒྱ་མིའི་སློབ་གྲྭ་ལ་ཕར་བཏང་། བོད་སྐད་དང་རྦད་དེ་ཐག་རིང་པོ་བཏང་། བོད་པའི་གི་རིག་གཞུང་དང་གོམས་སྲོལ་དང་ཚང་མ་ཐག་རིང་པོ་བཏང་བྱས་ཡ་དེ་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་ཞིག་དང་ཛ་དྲག་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། དེ་དཔེ་དཀའ་ངལ་ཆེན་པོ་ཞིག་རེད། དེ་ག་ནང་བཞིན་གྱི་དཀའ་ངལ་ཆེ་ཤོས་གཅིག་ལ་ཡ་དཔེར་ན་འབྲོག་པའི་གི་ས་ཆའི་གི་ད་དཔེར་ན་བྱང་ཐང་གི་མི་ཞིག་ཡིན་པ་ཡིན་ན། ཐོབ་རྒྱ་གོ་རྒྱ་ལྷོ་ཕྱོགས་ལ་འཁྱེར་འགྲོ་ཡ་རེད་བ། ལྷོ་ཕྱོགས་ཀྱི་མི་ཞིག་ཡིན་ན་བྱང་ཐང་ལ་འཁྱེར་བཞག་ཡ། ད་འདི་ས་ཆ་སོ་སོ་དག་བསྡད་པའི་གི་ཕ་ས་ཞིག་ཡོད་རེད་བ། འདི་རྦད་དེ་ཁོ་ར་ག་ལ་བར་ད་ཐག་གཞན་པ་ཞིག་བཏང་ནས་རེད་བ། སོ་སོ་ས་ཆ་དེ་འཕྲོག་འགྲོ་ད་གང་ལྟར་འདི་འདྲས་ཞིག་ནས་ལྷོ་ཕྱོགས་མི་བྱང་ཕྱོགས་སྐྱེལ་ཡ། བྱང་ཕྱོགས་མི་ལྷོ་ཕྱོགས་སྐྱེལ་ཡ། འོ་འདི་ཚོ་ཚང་མ་དཔེ་ཛ་དྲག་རེད་བསམ་གི། ག་རེ་ཟེར་ན་སོ་སོ་གི་ཅིག་ཡོད་རེད། ད་སོ་སོ་གི་དག་བསྡད་པའི་གི་ཁོར་ཡུག་ཅིག་ཡོད་རེད་བ། འདི་རྦད་དེ་འཕྲོག་འགྲོ་གི་ཡོད་རེད་བ་ད། འདི་དང་ཨ་ནི་དེ་ག་ནང་བཞིན་སྐད་ཡིག་གི་ཐོག་ནས་དཔེ་ཅིག་ད་ལོ་གཅིག་གཉིས་ཀྱི་ནང་ནས་སྐད་ཡིག་དེ་འགྱུར་འགྲོ་ཡ་ཅིག་རེད་བ། དེ་འདྲ་ཡིན་ཙང་དེ་འགྱུར་བ་ཅིག་ཨ་ནི་ངོ་བོ་འགྱུར་བ་ཡིན་ན་ད་ང་ཚོ་ཞེ་པོ་ཅིག་ཉེན་ཁ་ཆེན་པོ་རེད། དེ་དཔེ་ཉེན་ཁ་ཆེན་པོ་རེད་བསམ་གི་འདུག་ད་ཆོས་ལུགས་ཐོག་ནས་ད་ཞེ་པོ་ཅིག་ཉེན་ཁ་ཆེན་པོ་གང་ཡང་མ་རེད། ཁོ་ཆོས་ལུགས་ལབ་ཡ་དེ་ཁོ་རང་བཞིན་གྱིས་ཡར་སླེབས་ཡོང་གི་རེད། འདི་ལྟར་སྣང་དག་ཡོད་རེད་བསམ་གི་འདུག་ལགས། གལ་ཆེ་ཤོས་དེ་ངའི་བསམ་པ་ལ་ཨ་ནི་སྐད་ཡིག་དང་ད་ཁོར་ཡུག་གི་སོ་སོར་ཐག་པའི་ཁོར་ཡུག་ཅིག་ཡོད་རེད་བ། དེ་སེམས་ནང་ནས་བྲལ་འགྲོ་ཡ་དེ་མིའི་སེམས་ཀྱི་དཀའ་ངལ་རེད། དེ་དཔེ་ཉེན་ཁ་ཞིག་མཐོང་གི་འདུག་ལགས། ལགས་སོ་ཐུགས་རྗེ་ཆེ། དེ་ནས་ངས་དྲི་བ་མུ་མཐུད་ནས་རྒན་ལྷག་པ་ཚེ་རིང་ལགས་ཡར་ཕུལ་ཆོག་བྱས། རྒན་ལགས་ཀྱི་ངོས་ནས་ད་ག་རེ་ཟེར་དགོས་རེད། བོད་ནང་གི་ཛ་དྲག་གི་གནས་སྟངས་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་ཡོད་ན། དེ་དཀའ་ངལ་སེལ་ཐབས་ལ་ཡང་ང་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། སྤྱི་འཐུས་ཚོས་གནང་དགོས་ག་རེ་གཟིགས་ཀྱི་ཡོད་ན། ལགས་སོ། ད་ད་གིན་གོང་དུ་རྣམ་པ་ཚོས་གསུངས་སོང་ད་ག་རེད། ད་གཅིག་ལས་གཅིག་ཞེད་སྣང་ཚ་འགྲོ་རྐྱང་རྐྱང་རྐྱང་རེད། ཡིན་པ་ཡིན་ནའི་དེ་གའི་ནང་ནས་ད་སྡུག་ཤོས་དེ་ག་རེ་རེད་ལབ་དུས་ཙ་ནས། ལོ་ཆུང་བྱིས་པ་ཚོ་ཨ་ནི་གང་ལྟར་ང་རང་ཚོའི་བོད་པའི་ཕ་མ་དེ་རེད། ཡང་ན་བོད་པའི་སྤྱི་ཚོགས་ནས་ཁ་བྲལ་ཁྲིད་འགྲོ་ཡ་དེ་ད་མི་རིགས་ཀྱི་ཟུངས་ཤུགས་ཁོ་རང་བརྗེ་པོ་རྒྱག་ཡ་གི་ཐབས་ལམ་སྡུག་ཤོས་དང་ནག་ཤོས་ད་རྦད་དེ་ཅིག་ཤ་དང་པགས་པ་ཙམ་མ་གཏོགས་ཅིག་གི་ཨ་ནི་མིའི་གི་གཞན་པའི་ནང་ལོགས་ཀྱི་ཅིག་ག་རེ་བསམ་བློའི་ལྟ་བ་དེ་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བརླག་ལ་འཇུག་ཡ་གི་ ཡོད་ན་མེད་ན་ཅིག་འདི་རེད་བ། ད་འདི་འགག་ཐབས་ལ་ཡ་ཨ་ནི་ང་ཚོ་འཛམ་བུ་གླིང་ལ་ཡ་ག་ཚོད་ཀྱི་ཁྱབ་བསྒྲགས་བྱེད་དགོས་ཀྱི་ཡོད་མེད་དང་དེ་གའི་གནས་ཚུལ་གསལ་གསལ་ཐིང་ཐིང་ཤེས་པའི་ཐོག་ནས་ག་ཚོད་ཀྱི་ཨ་ནི་སྤྱི་ཚོགས་ནང་ཁྱབ་བསྒྲགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གཅིག་དེ་བསམ་གྱི་འདུག་ད་འདི་དང་ཆབས་ཅིག་ཏུ་ཨ་ནི་ཕ་གི་ལ་དེ་འདི་བྱེད་ཀྱི་ཡོད་པ་ནང་བཞིན་ང་རང་ཚོའི་ཕ་གི་ལ་རང་དབང་མེད་པའི་ལུང་པའི་ནང་ལ་འདི་བྱེད་ཀྱི་ཡོད་རེད། ང་རང་ཚོ་རང་དབང་ལུང་པའི་ནང་བསྡད་ཡོད་རེད་བ། ཨ་ནི་ང་རང་ཚོ་གཅིག་ཡང་སོ་སོའི་སྐད་དང་རིག་གཞུང་འདི་ག་ལ་ཤུགས་རྒྱག་དགོས་རེད་དྲན་གྱི་འདུག་དྲང་པོ་བཤད་ན་རེད་བ། གང་ཟེར་ན་གོ་སྐབས་ཡོད་རེད་བ། གོ་སྐབས་མེད་ན་ཁྱོན་ནས་ཡོད་མ་རེད། གོ་སྐབས་ཡོད་ནས་གོ་སྐབས་དམ་འཛིན་མ་བྱས་ན་ད་གོ་སྐབས་དམ་འཛིན་མ་བྱས་མཁན་གྱི་ཚོའི་གི་འདི་ནོར་འཁྲུལ་རེད་མ་གཏོགས་མཛུབ་གུ་བཙུགས་ས་གཞན་པ་ཁྱོན་ནས་ཡོད་མ་རེད་བ། བྱས་ཙང་དེ་འདྲས་ཀྱི་ཕྱོགས་གཉིས་ནས་གཅིག་ནས་ཕ་གིའི་ཁ་གཏད་བཅག་ཡ་དང་དེ་གས་གཅིག་བྱས། གཅིག་ནས་ང་རང་ཚོ་གསོན་པོ་གནས་ཡ་གི་གྲ་སྒྲིག་འདི་གཉིས་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་དྲི་བ་མུ་མཐུད་ནས་ང་ཚོ་ཚེ་རིང་མཐར་ཕྱིན་ལགས་ལ་ཡ་ཕུལ་ཆོག་བྱས། མཐར་ཕྱིན་ལགས་ཁྱེད་རང་གིས་བོད་ནང་ལ་ཡ་ད་ལྟའི་ཆ་ལ་ཡ་ཛ་དྲག་གནས་སྟངས་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་ཡོད་ན། དེ་དཀའ་ངལ་སེལ་ཡ་ལ་ཡ་ཐབས་ལམ་མ་བཟོས་ག་རེ་ཡིན་ན། ལགས་སེ། ད་ད་ལྟ་དེ་ད་སོ་སོ་ཡིན་ནའི་ད་དེ་རྒྱ་ནག་དམིགས་བསལ་གྱི་བོད་ནང་ལ་ད་ཉམས་ཞིབ་བྱེད་ད་དེ་ཡིན་བཞིན་དུས་ཙམ་པ་ད་ལྟ་གོང་གསུང་ཡ་གི་ཅིག་བཅའ་སྡོད་སློབ་གྲྭ་རེད། དེ་ནས་ཆོས་ལུགས་ཀྲུང་གོ་བྱས་ནས་ད་ག་ནང་བཞིན་པའི་ཡང་ཅིག་བོད་པ་དེ་ཚོ་ཕར་ཚུར་སྤོ་ཡ་རེད། དེ་ནས་སྤུ་གུ་དེ་ཚོ་ལ་བེད་ཁོ་ར་ད་རྒྱ་ཡིག་རང་བསླབ་ཡ་དེ་གས་དེ་ད་ཉེ་བའི་ཆར་སྤྱི་ཟླ་3་པའི་ཚེས་12་ལ་ཨ་ནི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལས་དེ་གཏན་འབེབས་བྱས་པའི་ཨ་ནི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་གཞི་ལས་ད་འདི་གི་ལག་བསྟར་བྱེད་ཡས་དེ་ཕྱི་ཟླ་7་པའི་ཚེས་1་ནས་ལག་བསྟར་བྱེད་ཡས་ཡིན་ཟེར་གྱི་གཞུང་འབྲེལ་གྱི་དེ་གསལ་བསྒྲགས་བྱས་པ་དེ་དངོས་སུ་ལག་བསྟར་དེ་ད་ལོ་མང་པོའི་སྔོན་ནས་ཞི་ཅིན་ཕིང་དམིགས་བསལ་ཡར་སླེབས་པའི་དུས་ཚོད་ནས་བྱས་ཚར་ཀྱོག་གི་གནས་སྟངས་ཤིག་རེད། ད་དམིགས་བསལ་གྱི་ད་རེས་ཀྱི་ཁྲིམས་གཞི་དེ་ང་རང་ཚོས་ལྟ་སྟངས་དེ་ག་འདྲ་ཞིག་ལྟ་དགོས་རེད་ལབ་ན། འཛམ་གླིང་དམག་ཆེན་གཉིས་པའི་གོང་ལ་ད་འཇར་མ་ནི་གི་ཧིޓ་ལར་གྱིས་ད་ཇིའུ་མི་རིགས་རྩ་མེད་བཏང་ཡ་གི་ཨིན་ཇི་སྐད་ཞུས་ན་Final Solution ལབ་བྱས་པ། འོ་འདི་ནང་བཞིན་བྱས་ཙང་གང་ལྟར་རྒྱ་མི་ལབ་ཡ་དེ་ད་གང་ཡིན་ཟེར་ན་གཡོ་སྒྱུ་ཅན་ཅིག་ཡིན་དུས་ཙམ་པ་ཨ་ནི་ཅིག་ཁ་ནས་འཇམ་པོ་རེ་བྱས། ཨ་ནི་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་སྲིད་བྱུས་འདུག་ཟེར་ནས་མི་ཕར་ཚུར་ལ་མི་རིགས་ཕར་ཚུར་འཆམ་པོ་བཟོ་ཡ་འདྲ་པོ་འདུག་དེ་མི་འཆམ་པོ་བཟོ་ཡ་མ་རེད། དེ་མི་རིགས་གཞན་པ་བོད་པ་གཙོས་པའི་གི་ཨ་ནི་རྒྱ་ནག་ནང་ལ་གྲངས་ཉུང་མི་རིགས་ཡིན་ལབ་མཁན་དེ་གས་ཚང་མ་ད་རྒྱ་མི་རིགས་བཟོ་ཡ་གི་སྲིད་བྱུས་རེད། དེའི་ཐོག་ལ་ང་རང་གི་དང་པོ་དེ་ད་ད་རེས་ཀྱི་གྲོས་ཚོགས་ནང་ལ་ཨ་ནི་བཀའ་ཤག་དང་གྲོས་ཚོགས་གཉིས་ཀ་ནས་ཨ་ནི་བགྲོ་གླེང་ལྷུག་པོ་གནང་། ཨ་ནི་དེ་ལ་ཅིག་ཡ་ལན་གྱི་འདུག་ཞེས་བྱས་གྲོས་ཆོད་གྲོས་འཆར་ཡིན་ནས་དཔེ་ཡག་པོ་གནང་སོང་། དེ་ང་རང་ཚོའི་དུས་ལ་བབས་པའི་དེ་ལས་ཤག་འདི་ཡིན་དུས་ཙམ་པ་ང་རང་ཚོ་བཙན་བྱོལ་རང་དབང་ལུང་པའི་ནང་ལ་བཞུགས་པ་རྣམ་པ་ཚོས་ཀྱི་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་རྒྱལ་སྤྱིའི་ཁྲིམས་ལ་གཏུག་ཡ་ནས་བྱས་པའི་ཨ་ནི་གྲོས་ཚོགས་རེད། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་ཞུ་གཏུག་སྤེལ་བྱས་གང་ལྟར་བོད་ནང་ལ་རྒྱ་མི་གི་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་ཐེར་འདོན་དང་ཞུ་གཏུག་དང་མཉམ་དུ་ལ་ང་རང་ཚོ་བཙན་བྱོལ་རང་དབང་ལུང་པའི་ནང་ཡོད་པའི་ང་རང་འདྲ་བོ་ཡིན་ན་ད་ཛི་གི་ད་ལྟ་ཁ་སང་གི་འོས་བསྡུ་ཁྱབ་བསྒྲགས་ནང་ལ་འདི་བྱས། ད་རེས་དེ་ང་རང་ཚོ་སྤྱི་པའི་འཐུས་མི་དང་མི་མང་འགོ་ཁྲིད་ཇི་ཡིན་ཚོས་ཀྱི་བོད་པའི་སྐད་དང་ཡི་གེ་དེ་ཨ་ནི་དང་པོ་དེ་ང་ཚོས་བེད་སྤྱོད་བཏང་ཡ་ཤུགས་སྣོན་རྒྱབ་རོགས་གནང་ཟེར་རེ་བ་ཞུས། དེ་ཡིན་དུས་ཙམ་པ་ང་རང་ཚོ་མི་རེ་ངོ་རེ་གིས་བྱེད་ཐུབ་པ་ག་རེ་ཡོད་རེད་ལབ་ན། ང་རང་ཚོའི་ཕ་སྐད་དང་མ་ཡིག་དེ་བེད་སྤྱོད་བཏང་ཡ་དེ་ང་རང་ཚོའི་དཔེ་བརྗོད་ཆུང་ཆུང་རེ་བཞག་པ་ན་ང་རང་ཚོ་བོད་པ་ཕར་ཚུར་ལ་ཨིན་ཇི་སྐད་ལབ་ན་ང་རང་ཚོའི་གི་མེ་སེ་ཇི་ལབ་ར། ང་རང་ཚོ་ཕར་ཚུར་བརྡ་འཕྲིན་དེ་འདྲ་བསྐུར་དུས་བཀྲ་ཤིས་བདེ་ལེགས་དེ་ཨིན་ཇི་སྐད་ནང་བྲིས་མ་འོང་ཞེས་བོད་ཡིག་ནང་ནས་བཀྲ་ཤིས་བདེ་ལེགས་འདྲ་བྲིས། ད་ཡིན་ལ་ང་རང་ཚོ་དུས་ཚོད་ནང་སོང་དགོངས་འགལ་མེད་པ་བྱས། དེ་འདྲས་བྱས་ན་ང་རང་ཚོའི་ནུས་པ་ཐོན་གྱི་རེད་བསམ་གྱི་འདུག་ལགས་སོ། དྲི་བ་གཅིག་མཚུངས་ང་ཚོ་ལྷ་མོ་ཚེ་རིང་ལགས་ཡིན། ལྷ་མོ་ཚེ་རིང་ལགས་ཁྱེད་རང་གིས་བོད་ནང་ལ་ཡ་ད་ལྟའི་ཆ་ལ་ཛ་དྲག་གནས་སྟངས་ཆེ་ཤོས་ག་རེ་གཟིགས་ན་དེ་དཀའ་ངལ་སེལ་ཐབས་ལ་ཡ་ཐབས་ལམ་མ་བཟོ་ནས་ག་འདྲ་གནང་ནས། ད་ཉེ་ལམ་ངེད་ཀྱིས་ལངས་དགོས་པའི་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ནང་ལ་བོད་ཀྱི་སྐད་དང་ཡི་གེ་དེ་ཡོད། མི་རིགས་ཤིག་གནས་པ་ལ་བོད་ཀྱི་སྐད་དང་ཡི་གེ་དེ་སྲོག་རྩ་ལྟ་བུ་ཆགས་བསྡད་ཡོད་རེད། སྐད་དང་ཡི་གེ་མེད་པ་བྱས་ན། མི་རིགས་དེ་ག་ལེ་ག་ལེ་ཉམས་རྒུད་བྱས་བརླག་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་བོད་ནང་ལོགས་ལ་ད་རྒྱ་མིའི་གི་སྲིད་བྱུས་དེ་ལོ་མང་པོ་སྔོན་ནས་སྲིད་བྱུས་དེ་ལག་བསྟར་བྱེད་བཞིན་པ་རེད། ད་ད་ལྟའི་ཆ་ལ་དངོས་སུ་ང་ཚོ་མཐོང་ཡས་ཡོད་པ་དང་། ཨ་ནི་བྱིས་པ་ཆུང་ཆུང་ཕ་མ་རྩ་ནས་ཁྲིད་བྱས། འདོད་པ་མེད་བཞིན་དུ་ཕ་མས་ཀྱིས་ཨ་ནི་ཕ་གི་Colonial Boarding School ཞུ་གི་ར། དབྱིན་ཇི་ནང་ལ་གཏན་སྡོད་སློབ་གྲྭ་ནང་ལ་བཏང་བྱས། མི་རིགས་ཀྱི་ངོ་བོ་དང་བསམ་བློ་འཁྱེར་སོ་དང་སྐད་དང་ཡི་གེ་ཆ་ཚང་མེད་པ་རྩ་མེད་བཏང་ཡས་དེ། སྲིད་བྱུས་ཧ་ལས་པའི་གི་ངས་གདུག་རྩུབ་འཇམ་དུག་སྤྲད་པ་འདྲ་བོ་ཅིག་དུག་འཇམ་པོ་སྤྲད་ན་མི་དེ་ག་ལེ་ག་ལེ་ག་ལེ་ཤི་འགྲོ་གི་རེད་བ། དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་བཙན་བྱོལ་ནང་ལ་ཡིན་པ་བྱས་ན་དེ་སྔ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེ་ཤེས་ཡོན་སྲིད་བྱུས་དེ་སྤེལ་བྱས། ད་ད་ལྟའི་ཆ་ལ་བྱིས་པ་ཆུང་ཆུང་དེ་གས་བོད་ཡིག་ག་ལ་གང་འཚམ་ཡག་པོ་འདུག་བསམ་གྱི་འདུག་ངེད་ཀྱིས། ང་ཚོའི་གི་སྤུ་གུ་མཉམ་དུ་སྐད་ཆ་བཤད་བསྡད་དུས། ཡིན་པ་བྱས་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་རེད། བོད་པའི་གི་སློབ་གྲྭ་མེད་ས་དང་དེ་གས་ཚང་མ་ལ་ང་ཚོ་སྙོབ་དགོས་ཡས་དང་། ད་དེ་གས་ལ་འབད་བརྩོན་བྱེད་དགོས་ཡས་དང་། ཨ་ནི་ང་ཚོའི་གི་སྒྲིག་འཛུགས་ནང་ལ་ཕྱག་ལས་ལས་ཀ་སྤྲད་པའི་སྐབས་ལ་བོད་ཡིག་ཚད་དང་ལྡན་པ་ཧ་ལས་པའི་ཡག་པོ་ཡོད་ན་དེ་གས་ལ་དམིགས་བསལ་གནང་དགོས་ཡས་དང་། ཡིག་ཚད་བཏང་དུས་དབྱིན་ཇི་ལ་ཨང་ཀི་དེ་ཙམ་མ་ལོན་ན་ཡང་ཕྱག་ལས་སྤྲད་དགོས་ཡས་དང་། དེ་འདྲའི་ཅིག་བྱེད་དགོས་རེད་བསམ་གྱི་འདུག་ ལགས་སོ། ཐུགས་རྗེ་ཆེ། དྲི་བ་གཅིག་མཚུངས་ཟླ་བ་ཚེ་རིང་ལགས་ཡིན། ཟླ་བ་ཚེ་རིང་ལགས། ཁྱེད་རང་གིས་ད་ལྟའི་ཆ་ལ་ཡ་བོད་ནང་ལ་ཡ་ཛ་དྲག་གནས་སྟངས་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་ན། དེ་དཀའ་ངལ་སེལ་ཐབས་ལ་ཡ་ཐབས་ཤེས་ཐབས་ལམ་མ་སོང་ནས་ག་འདྲ་ཡོད་ན། ལགས་འོང་། ད་འདི་ང་ཚོ་ད་ལྟ་གོང་དུ་ཁོང་ཚོས་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་སྤྱི་ཟླ་3པའི་གི་ཚེས་པ་12ལ་གཏན་འབེབས་བྱས་པའི་གི་རྒྱ་ནག་གི་ད་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་དེ་རེད། དེ་དུས་ཙམ་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ད་ང་ཚོའི་གི་བོད་པའི་གི་སྐད་དང་ཡི་གེ་ཟེར་དེ་རེད་བ། ང་ཚོའི་གི་བོད་པའི་གི་སྐད་དང་ཡི་གེ་ཟེར་དེ་ལོ་ངོ་སྟོང་ཕྲག་1300ལྷག་གི་ལོ་རྒྱུས་ལྡན་པའི་ཡི་གེ་ཅིག་རེད། འདི་ང་ཚོའི་གི་ལོ་ངོ་1300ལྷག་གི་ནང་ལ་སྐད་དང་ཡི་གེ་བེད་སྤྱོད་བྱས་ཕར་ཚུར་ཕན་ཚུན་གོ་བརྡ་སྤྲད་ནས་ཡོང་བ་རེད། ད་ག་ནང་བཞིན་ང་ཚོའི་མི་རིགས་འདི་གི་ནང་གི་སེམས་ཀྱི་འཁྱེར་སོ་རེད། ཁྱད་ཆོས་རེད། ག་རེ་ཡིན་པ་ཡིན་ན་ཡང་སྐད་དང་ཡི་གེ་བརྒྱུད་ནས་མི་རིགས་གཞན་པ་ལ་ཡར་འདུག་བྱས་ནས་འགྲེལ་བརྗོད་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་མི་རིགས་འདི་ལ་ཡ་གལ་ཆེ་ཤོས་ཡིན་ན་རེད། རྩ་ཆེ་ཤོས་ད་དཔེ་དེ་སྲུང་སྐྱོབ་བྱེད་དགོས་པ་དེ་སྐད་དང་ཡི་གེ་འདི་ལས་ལྷག་ག་ཅིག་གལ་ཆེ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་སྐད་དང་ཡི་གེ་འདི་ཨ་ནི་ཡིན་གཅིག་མིན་གཉིས་ཀྱི་སྲུང་སྐྱོབ་ད་དགོས་ཡ་ལ་ཡ་ང་ཚོ་གྲ་སྒྲིག་ཆ་ཚང་ཅིག་དང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། འདི་ད་རྒྱ་ནག་གི་དབང་འཛིན་པའི་འོག་ལ་ཡ་དབང་ཆ་གཅིག་སྡུད་འོག་ལ་ཡ་འདི་ཁྲིམས་དང་དེ་གི་འོག་ནས་མར་གཏན་འབེབས་བྱས་ནས། ཁོ་རྩ་མེད་བཟོ་ཡ་གི་ཐབས་ཤེས་ཤིག་བཏང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། བོད་པ་སོ་སོའི་གི་ངོས་ནས་སོ་སོའི་གི་སྐད་ཡིག་དེ་ལ་རིན་ཐང་ཤེས་པ་ཅིག་རིན་ཐང་སྤྲོད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་སོ་སོའི་གི་སྐད་ཡིག་བེད་སྤྱོད་བཏང་ས་གི་ཁོར་ཡུག་དེ་ཚོ་ལ་ཡ་སོ་སོའི་གི་མི་རིགས་ཀྱི་སྐད་ཡིག་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སོ་སོའི་གི་སྤུ་གུ་དེ་གས་དེ་ལ་ཡ་ད་དཔེ་སོ་སོའི་མི་རིགས་ཀྱི་སྐད་དང་ཡི་གེ་དེ་ཨང་དང་པོ་ཡིན་པ་གི་དེ་གའི་རིགས་ཀྱི་སློབ་གསོ་སྤྲད་དགོས་ཀྱི་ཡོད་རེད། དེ་མ་གཏོགས་ད་ང་ཚོའི་གི་སྐད་ད་ལྟ་དེ་སྤྱི་ཚོགས་ནང་ལ་ཡ་སྐད་གཞན་པ་བརྒྱབ་ན་གཟི་བརྗིད་ཆེ་འདྲ་བོ་ཅིག་དང་ང་ཚོའི་སྐད་དེ་བཤད་ན་ཞེ་དྲག་ཅིག་མཐོང་ཆུང་མེད་པ་འདྲ་བོ་དེ་འདྲས་བྱུང་གི་འདུག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཚོ་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཚོགས་སྡེ་དང་སློབ་གྲྭ་དང་ག་རེ་དགོན་སྡེ་གྲྭ་ཚང་ག་རེ་ཡིན་པ་ཡིན་ན་དེ་གའི་དེ་ནང་ལ་ཡ་སོ་སོའི་མི་རིགས་འདི་ལ་ཡ་སྐད་དང་ཡི་གེ་ལ་ཡ་གཅེས་སྐྱོང་བྱེད་ཀྱི་སྡེ་ཚན་ཟུར་དུ་བཙུགས་ནས་འདུག་སེ་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟའི་གི་དུས་ཚོད་འདི་ལ་ཡ་དྲ་རྒྱའི་དུས་རབས་ཅིག་ཡིན་དུས་ཙམ་པ་ཚགས་ཤོག་རེད། གསར་འགྱུར་བརྒྱུད་ལམ་ཁག་རེད། དེ་གའི་འདི་ལ་ཡ་བོད་ཡིག་གི་ཐོག་ནས་ནི་གོ་སླ་པོ་དང་བརྗོད་བྱ་གོ་སླ་པོ་དང་གོ་བདེ་པོ། སོ་སོའི་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བཏང་ཡ་འདི་འདྲའི་གི་ཐོག་ནས་ང་ཚོ་གི་རྒྱ་ནག་གི་ཁྲིམས་ཡིག་ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་འདི་འདྲའི་ཅིག་ལ་ཡ་ཁ་གཏད་བཅག་དགོས་རེད། དགོངས་འགལ་མེད་པའི་དུས་ཚོད་རྫོགས་གནང་སོང་། གནད་འགག་ཅིག་མཐོང་གི་འདུག་ཛ་དྲག་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྣམ་པ་ཚོ་ལ་ཡ། དུས་ཚོད་རྐྱེན་པས་ང་ཚོ་དེ་རིང་ཨ་རིའི་བོད་མི་བརྙན་འཕྲིན་མཉམ་དུ་ནི་གླེང་མོལ་ཞུ་ཡས་ཀྱི་ལས་རིམ་དེ་འདི་ནས་མཇུག་སྒྲིལ་ཞུ་གི་ཡིན། དབུས་གཙང་གི་རུ་ཁག་སྤྱི་འཐུས་གསར་པའི་རུ་ཁག་དང་པོ་དེ་ཆགས་ཀྱི་ཡོད། དུས་ཚོད་རྩ་ཆེན་པོ་ཞེ་པོ་རེད། ད་ཡིན་ནའི་རྣམ་པ་ཚོ་ཆུ་ཚོད་1གི་རིང་ལ་དེ་ལ་ཡ་ང་ཚོ་འདི་ན་མཉམ་ཞུགས་གནང་བྱས་བགྲོ་གླེང་ལྷུག་པོ་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྣམ་པ་ཚོ་བདེ་མོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ལགས་སེ། ཚང་མ་ལོ་བཀྲ་ཤིས་བདེ་ལེགས།